ནི་རེས་གཟའ་མིག་དམར་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་འཛིན་གྲྭ་ཐོག་ལ་ནི་ཐད་གཏོང་གཟིགས་མཁན་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་འདི་སྔོན་ང་ཚོ་གི་ནི་འཛིན་གྲྭ་འདི་སྐབས་ལ་ནི་བརྗོད་གཞི་ག་རེ་ཐོག་ལ་ཁྲིད་ཡོད་ཟེར་ན་ནི་གཉིད་ཀྱི་སྐོར་ལ་ནི་ངོ་སྤྲོད་འདྲ་ཞིག་དང་ནི་གཉིད་ཀྱི་རིམ་པ་མ་འདྲ་བ་ཁག་གི་ནི་འགྲེལ་བཤད་འདྲ་ཞིག་བརྒྱབ་ཡོད་རེད། ནི་དེ་རིང་ད་ང་ཚོ་གི་ནི་བརྗོད་གཞི་འདི་འདི་འདྲ་མུ་མཐུད་ནས་འགྲོ་ཡ་ཡིན། བྱས་ཙང་ད་འདི་སྔོན་མ་འདི་ལ་ད་ང་ཚོ་གི་གཉིད་ལབ་ན་ག་འདྲ་ཡིན་མིན་ནི་གཉིད་ལབ་ན་གཤིས་སྤྱོད་དང་ཚན་རིག་པ་འདི་ཚོ་གི་གཉིད་ལབ་ན་འགྲེལ་བཤད་རྒྱག་སྟངས་ག་འདྲ་ཡིན་མིན་དང་ད་ག་ནང་བཞིན་ནི་གཉིད་ལ་བརྒྱུད་རིམ་མི་འདྲ་བ་ག་རེ་ག་རེ་ཡོད་མེད་ནི་ང་ཚོ་དགོང་དག་གཉིད་ལ་ནི་ཡེར་བའི་དུས་ཚོད་སྐབས་དུ་ནི་བརྒྱུད་རིམ་ག་རེ་ག་རེ་འགྲོ་གི་ཡོད་མེད་དང་ནི་ཁོའི་དུས་ཚོད་དང་དེ་ཚོ་ཚང་མ་དེ་ནི་སྔོན་མ་ཡི་བརྗོད་གཞི་ནང་ལོགས་ལ་དེ་འདྲས་ནི་ང་ཚོ་ཁྲིད་ཟིན་པ་རེད་བ། ད་དེ་རིང་ང་ཚོ་གི་ནི་ལེ་ཚན་འདི་སྐབས་དུ་ནི་ང་ཚོ་ད་ག་རེ་སྐོར་ལ་བཤད་ལབ་པ་ཡིན་ན་ནི་ད་གཉིད་སྟངས་འཛིན་བྱེད་ར། གཉིད་སྟངས་འཛིན་ག་འདྲས་བྱེད་ཀྱི་ཡོད་མེད་ལབ་ཡ་བརྗོད་ར། འོ་དེ་གི་ནི་བརྗོད་གཞི་ཐོག་ལ་ནི་འགྲེལ་བརྗོད་བྱེད་ཡིན་ལབ་ཡིན་ར། ནི་ཐོག་མ་དེ་ད་དང་པོ་ད་གཉིད་སྟངས་འཛིན་བྱེད་ར། གཉིད་སྟངས་འཛིན་བྱེད་མཁན་དེ་གཙོ་བོ་དེ་ད་ང་ཚོ་གི་ནི་གཟུགས་པོ་ནང་ལོགས་ལ་ནི་བརྒྱུད་རིམ་མི་འདྲ་བ་གཉིས་ཆགས་བསྡད་ཡོད་རེད། བརྒྱུད་རིམ་ཐ་དད་གཉིས་ཆགས་བསྡད་ཡོད་རེད། ཡིན་ན་ནི་ཁོ་རང་བརྒྱུད་རིམ་དེ་ཐ་དད་ཡིན་པ་ཡིན་ན་ཡང་ནི་ལས་ཀ་བྱེད་དེ་ནི་གཅིག་ཆགས་བསྡད་ཡོད་རེད། ལས་ཀ་དེ་ག་ཆགས་ན་གཉིད་ཀྱི་ད་གཉིད་ག་དུས་ཁུག་གི་ཡོད་མེད་དང་གཉིད་ནི་ག་ཚོད་ཁུག་གི་ཡོད་མེད་ལབ་དེ་བརྗོད་ར། འོ་དེ་སྟངས་འཛིན་བྱེད་མཁན་དེ་ནི་ཁོ་རང་གཉིས་ཆགས་བསྡད་ཡོད་རེད་ཡ། དེ་ནང་ལོགས་ཀྱི་ནི་བརྒྱུད་རིམ་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ན། སད་གཉིད་ཀྱི་འཁོར་རྒྱུན་ལབ་ཡ་ཞིག་དང་Sleep Wake Cycle ལབ་དེ་ཆགས་བསྡད་ཡོད་རེད། སད་གཉིད་ཀྱི་འཁོར་རྒྱུན་དེ་ག་རེ་ལབ་པ་ཡིན་ན། ང་ཚོ་ད་གཉིད་བརྗོད་ར་ནི་གཉིད་ཁྱོད་གཉིད་ག་དུས་ཁུག་ཡིན། གཉིད་ག་དུས་ཁུག་ཡིན། དེ་ནི་གཉིད་ཁུག་པའི་རྗེས་ལ་ནི་གཉིད་ག་དུས་སད་སོང་། དེ་ནི་སད་ནས་བྱས་ནས་གཉིད་རྗེས་མ་དེ་མ་ཁུག་པ་དེ་ད་དེ་གི་ད་གཉིད་ཁུག་པ་དང་སད་པ་དེ་གཉིས་ཀྱི་ད་ཅིག་གཉིད་ཁུག་སད་ཁུག་སད་ཁུག་སད་ད་དགོང་དག་ཆ་དུས་གཉིད་ཁུག་ནི་ཉིན་གུང་ཡར་ལངས་གཉིད་སད་ནི་སོ་སོ་ད་ནམ་རྒྱུན་གྱི་རྒྱུན་ལྡན་གྱི་བྱ་གཞག་དེ་ཚོ་བྱེད། ཡང་ན་དགོང་དག་གཉིད་ཁུག་ད་དེ་གི་བརྒྱུད་རིམ་ཞིག་དང་འཁོར་རྒྱུན་ཞིག་དང་འོ་དེ་ལ་ནི་ད་སད་གཉིད་འཁོར་རྒྱུན་ལབ་དགོས་རེད། བྱས་ཙང་འདི་གིས་ད་ང་ཚོ་གི་གཉིད་དེ་སྟངས་འཛིན་ག་འདྲ་བྱེད་དགོས་ལབ་ན། ད་ཁྱོད་གཉིད་སད་པའི་གཉིད་ཞོགས་པ་ནི་ཆུ་ཚོད་ད་7པ་8པ་6པ་ག་དུས་ལངས་པ་ན་ཁོ་གཉིད་སད་པ་རང་ནི་ག་རེ་ལབ་དགོས་ཟེར་ན་ནི་ཁྱོད་ད་ལས་ཀ་བྱས་ཏེ་འགོ་བཙུགས་དགོས་གཟུགས་པོ་གི། བྱས་ཙང་གཟུགས་པོ་ལས་ཀ་བྱས་ཏེ་འགོ་བཙུགས་པའི་རྗེས་ལ་ད་གཟུགས་པོ་ནང་ལོགས་ལ་ནི་ང་ཚོ་གི་ད་ནུས་འགྱུར་མེ་ཊ་བོ་ལིག་ལབ་ར་ནི་མེ་ཊ་བོ་ལི་ཛམ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་དགོས། ད་གཟུགས་པོ་གི་ཀླད་པ་བེད་སྤྱོད་བྱས་དང་དེ་མིན་གྱི་ཆ་ཤས་དེ་ཚང་མ་ནི་གཟུགས་པོའི་ཆ་ཤས་ཚང་མ་བེད་སྤྱོད་ནི་ད་ཤུགས་ཆེན་པོ་བྱས་པའི་དུས་ཚོད་སྐབས་དུ་ནི་ཁོ་རང་བཞིན་མེད་ད་ག་ལེ་ག་ལེ་ཁོ་ཞོགས་པ་ལངས་ནས་ཕྱིན་ད་དགོང་དག་མ་ཉལ་བར་དུ་ཁྱོད་ག་རེ་ལབ་དགོས་ལབ་ན། ཁྱོད་རང་ག་ཅིག་ནི་ལུས་པོ་ནང་ལོགས་ལ་ནི་གཉིད་ཀྱི་ཁུར་པོ་sleep debt ལབ་ན་འགྲོ་གི་རེད། ཡང་ན་sleep drive ད་དེ་གཉིས་ཆ་སླེབས་ལབ་དགོས་རེད། ད་གཉིད་ཁུག་ཡས་ཀྱི་འདོད་པ་བརྗོད་ར། གཉིད་ཁུག་ཡས་ཀྱི་ད་འཇིགས་སྐུལ་ལབ་མ་སོང་ན་གཉིད་ཁུག་ཡས་ཀྱི་གནོན་ཤུགས་དེ་ནི་རང་བཞིན་མེད་ད་ལངས་ནས་ཕྱིན་ད་ཁྱོད་མ་ཉལ་བར་དུ་འོ་དེ་ཕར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 ་སྡོད་དགོས་རེད། མཐའ་མ་དེ་ལ་ད་དགོང་དག་མཚན་ཆུ་ཚོད་ནི་10པ་ནི་11་12ད་ནམ་རྒྱུན་ཁྱོད་ཆུ་ཚོད་ག་དུས་ཉལ་གྱི་ཡོད་མེད་འོ་དེ་གི་བར་དེ་ལ་ད་ཁོ་རྦད་ཁོ་གཉིད་ཁུག་ཡས་དེ་ནི་ཤུགས་གཉིད་ཁུག་ཡས་ག་ཅིག་གཉིད་ཀྱི་ཁུར་པོ་གཉིད་ཀྱི་ན་གཉིད་བྲོ་ཡས་བརྗོད་ར་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་བསྡད་ཡོད་རེད། བྱས་ཙང་འདི་འཕྲོ་དུས་ནི་ཁྱོད་ནི་རང་བཞིན་མེད་དེ་འདྲས་ད་གཉིད་ཤོར་འགྲོ་ཡས་བརྗོད་ར་འོ་དེའི་ཆ་དེ་ཡོད་རེད། བྱས་ཙང་ནི་ཁྱོད་དགོང་དག་མཚན་ད་ཆུ་ཚོད་7ཉལ་ན་རེད། ཆུ་ཚོད་8ཉལ་ཆུ་ཚོད་9ཉལ་ན་ཆུ་ཚོད་ག་ཚོད་ཞིག་ད་ཉལ་བའི་རྗེས་ལ་ནི་ཡར་སད་ཡོང་དུས་ད་ཁྱོད་ག་གཉིད་ཁུར་པོ་ལབ་ན་རེད། ད་ཁོ་གཉིད་ག་ཅིག་ད་ཅིག་གཉིད་བྲོ་ཡས་ག་ཅིག་ནི་འདོད་པ་འགྲོ་ཅིག་ར་འདོད་པ་འགྲོ་དེ་རྦད་ཁོ་ནི་ཡང་མེད་པ་ཆགས་ནི་གཟུགས་པོ་བསིལ་སང་སང་ཆགས་ཅིག་ཡང་ཅིག་ཉི་མ་ཅིག་ཉི་མ་གཉིས་པ་དེ་དེ་འདྲས་སྐྱེས་འགྲོ་ཡས་ཅིག་ར་ནི་ད་ག་ནང་བཞིན་ནི་ཉི་མ་གསུམ་པ་བཞི་པ་དེ་ཚང་མ་ནི་འགྲོ་སྟངས་ཅིག་ར་འོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ནི་སྟངས་འཛིན་བྱེད་མཁན་དང་པོ་དེ་ག་ཅིག་ན་སད་གཉིད་ཀྱི་འཁོར་རྒྱུན་Sleep Wake Cycle ལབ་དེ་ཆགས་བསྡད་ཡོད་རེད། དེ་ནས་སྟངས་འཛིན་བྱེད་མཁན་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ན་དུས་ཚོད་ཀྱི་འཁོར་སྤྲོད་Circadian Rhythm ལབ་དེ་ཆགས་བསྡད་ཡོད་རེད། Circadian Rhythm ལབ་དེ་ནི་ང་ཚོ་གཟུགས་པོ་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡ། ནི་སྤྱིར་བཏང་ནི་དུས་ཚོད་ཀྱི་འཁོར་སྤྲོད་ལབ་དེ་ག་རེ་ལབ་ན་ནི་ཆུ་ཚོད་24ཡས་མས་ཅིག་གི་ནང་ལོགས་ལ་ནི་གཟུགས་པོ་ག་ཅིག་དང་བྱ་གཞག་གཟུགས་པོ་གི་མ་ལག་དེ་ཚོ་ནི་གི་བྱ་གཞག་དེ་ཚོ་གི་ནི་ཅིག་ལས་ཀ་བྱེད་སྟངས་ག་ཅིག་ནི་འཁོར་རྒྱུན་འགྲོ་བཞིན་ལས་ཀ་བྱེད་སྟངས་ག་ཅིག་འགྲོས་འགྲོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ན་ང་ཚོ་ད་ནག་ཁུང་ཆ་དུས་ཉལ་ནི་ཞོགས་པ་ལངས་ནི་ཞོགས་པ་ཁ་ལག་ཟ་ཉིན་གུང་ཁ་ལག་ཟ་དགོང་དག་ཁ་ལག་ཟ་ནི་ད་འདི་ལས་ཀ་འདི་འདྲ་མང་པོ་བྱེད་པ་དང་མཉམ་དུ་གཟུགས་པོ་ནང་ལོགས་ལ་ཁོ་ག་ཅིག་ན་འདི་ཚོ་གི་འདི་འགྲོས་བརྗོད་ར་འགྲོས་འདི་ལ་ཏག་ཏག་བསྟུན་བྱས་ཁོས་གཟུགས་པོ་ནང་ལོགས་ཀྱི་ལས་ཀ་བྱེད་སྟངས་ཚང་མ་ད་འདི་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ནི་ཁྱོད་གཟུགས་པོ་ནང་ལོགས་ཀྱི་ནི་འཇུ་བྱེད་མ་ལག་འགྲོ་ཆ་བ་འཇུ་བྱེད་མ་ལག་འགྲོ་ཆ་མཚོན་པ་ན་གཟུགས་པོ་ནང་ལོགས་ཀྱི་ནི་ཁ་ལག་འཇུ་བའི་ཆེད་དུ་སྨན་རྫས་འདི་ནི་དུས་ཚོད་ག་དུས་གློད་དགོས་འདུག་དུས་ཚོད་ག་དུས་ནི་མེད་པ་བཟོ་དགོས་འདུག་ཡང་ཁོ་ལྷོད་ལྷོད་བྱས་ནས་བསྡད་དུས་ཚོད་ག་དུས་འདུག་འོ་དེ་ཚང་མ་ནི་ཁོ་རང་གི་ད་འདི་འདྲ་བོ་གི་ནི་བྱ་གཞག་འདི་ཚོ་ལ་ནི་བསྟུན་བྱས་ད་འདི་འདྲས་བསྡད་བསྡད་ཡོད་རེད། བྱས་ཙང་ད་ག་ནང་བཞིན་ནི་ག་རེ་ན་ང་ཚོ་གཟུགས་པོ་གི་ཚ་དྲོད། ལུས་ཀྱི་ཚ་དྲོད་ནི་ལུས་ཀྱི་ཚ་དྲོད་སྤྱིར་བཏང་ང་ཚོ་ཆ་སྙོམས་ཀྱི་མིའི་ལུས་ཚ་དྲོད་དེ་ནི་སེལ་ཤི་ཡས་37རེད་ལབ་དགོས་ར། ཡིན་ན་ཁོ་37དེ་ཉི་མ་གང་ཚ་གཅིག་པ་གཅིག་རྐྱང་མིན་པ་ཁོ་ནི་ཉི་མ་ནི་ཞོགས་པ་ནས་བྱས་ནས་དགོང་དག་མཚན་དགོང་དག་ཉལ་ད་ཆུ་ཚོད་24ནང་ལ་ཁོ་རང་གི་ཚ་དྲོད་དེ་ནི་བཏང་སྙོམས་གཅིག་པ་གཅིག་མཚུངས་མིན་པ་ནི་ཁོ་ཚ་དྲོད་དེ་ནི་མཚམས་རེ་ཆག་པ་དང་མཚམས་རེ་འཕར་བ་དེ་འདྲ་གི་སླེབས་ཀྱི་རེད། འོ་དེ་ག་རེ་ལ་བརྟེན་ནས་འདི་ཡ་ནི་སླེབས་རྒྱུ་དེ་ནི་ཁོ་རང་ལ་ཆགས་ན་མིན་པ་ནི་ཁོ་དུས་ཚོད་དུས་ཚོད་ལ་ཏག་ཏག་འགྲོས་དེ་ཏག་ཏག་ཡོད་བཞག་རྒྱུ་ག་ཞིག་རིམ་པ་ཆགས་བསྡད་ཡོད་རེད། དེ་ནས་ཡང་གཞན་པ་ཅིག་གལ་ཆེ་ཤོས་ཅིག་ད་ལྟ་ང་ཚོ་སློབ་ཚན་དང་ཐད་ཀར་འབྲེལ་བ་ཡོད་བཞག་རྒྱུ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་གཉིད་དེ། གཉིད་དེ་ག་རེ་ལབ་ན་ནི་ང་ཚོ་ད་ཉིན་གུང་ནི་འདི་རེས་གཉིད་བྲོ་ཡ་མེད་པ་དང་ནི་དགོང་དག་སླེབས་དུས་གཉིད་བྲོ་ཡ། ནག་ཁུང་ཆགས་དུས་གཉིད་བྲོ་ལས་ཆོག་འདི་ཚང་མ་འདི་ཡ་ནི་ག་རེ་གི་སྟངས་འཛིན་འོག་ལ་ཡོད་ལབ་ན་ནི་དུས་ཚོད་མཁོ་སྤྲོད་ཀྱི་སྟངས་འཛིན་འོག་ལ་ཡོད་རེད། བྱས་ཙང་ད་དུས་ཚོད་མཁོ་སྤྲོད་ཀྱི་སྟངས་འཛིན་འོག་ལ་ག་འདྲ་ཡོད་མེད་དེ་ད་རྗེས་མ་ང་ཚོ་ནི་རྗེས་མ་ག་དེ་ནི་སླེབས་རེད་ཡོད། བྱས་ཙང་ད་འདི་འགྲོ་གི་བརྒྱུད་རིམ་གཉིས་འདི་གི་ནི་ང་ཚོ་གི་ད་སད་པ་དང་གཉིད་ཁུག་པ་ལས་ཆོག་འོ་འདི་གི་ད་སྟངས་འཛིན་བྱེད་ཆོག་སྟངས་འཛིན་བྱེད་མཁན་དེ་ཁོ་གཉིས་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ནས་ད་གཉིད་དེ་ནི་དུས་ཚོད་མཁོ་སྤྲོད་ཀྱི་རང་བཞིན་ཅན་ཞིག་ཆགས་བསྡད་ཡོད་རེད། བྱས་ཙང་གཉིད་དེ་དུས་ཚོད་མཁོ་སྤྲོད་ཀྱི་རང་བཞིན་ཅན་ཆགས་ལབ་དུས་ཁོ་དུས་ཚོད་མཁོ་སྤྲོད་འདི་དང་ནི་དེ་འདྲ་སད་གཉིད་ཀྱི་ནི་འཁོར་རྒྱུན་བརྒྱུད་ར་འདི་གཉིས་ཆ་ག་རེ་ན་ང་ཚོ་གཟུགས་པོ་ནང་ལོགས་ལ་ཡོད་བཞག་རྒྱུ་ག་ཞིག་བརྒྱུད་རིམ་གཟུགས་པོ་ནང་ལོགས་ལ་བྱུང་བཞག་ཡ་ཅིག་ཆགས་ཡོད་དུས་ཁོ་རང་ལ་ནི་ག་རེ་ལབ་ན་ད་ཁོ་སྟངས་འཛིན་བྱེད་མཁན་ཨ་མ་འདྲ་ཅིག་དགོས་ར། ད་སྟངས་འཛིན་བྱེད་མཁན་ཨ་མ་འདྲ་ཅིག་དགོས་རེད་ཡོད། ང་ཚོ་ནམ་རྒྱུན་གཟུགས་པོ་གི་མ་ལག་ཆ་ཤས་མང་ཆེ་དེ་སྟངས་འཛིན་དེ་སུས་བྱེད་དགོས་རེད། ཀླད་པ་བྱེད་དགོས་ར། ད་ག་ནང་བཞིན་གཉིད་འདི་ཡི་ད་སྟངས་འཛིན་བྱེད་མཁན་ད་མ་སི་ཊར་ཀི་ལོག་ལབ་དགོས་རེད། ཨིན་ཇི་ནང་ལོགས་ལ་མ་སི་ཊར་ཀི་ལོག་འདྲ་བོ་དེ་ག་པར་ཆགས་བསྡད་ཡོད་ལབ་ན་ཆུ་ཚོད་ཨ་མ་དེ་ཀླད་པ་ནང་ལོགས་ལ་ཡོད་རེད། འོ་དེ་གི་ནི་ཀླད་པ་གི་ཆ་ཤས་དེ་ནི་ག་པར་ལ་ཡོད་རེད་ཟེར་བ་ན་ང་ཚོ་ག་ཞིག་ཀླད་སྦུག་འོག་མ་ཧའི་པོ་ཐ་ལ་མ་སི། ཀླད་སྦུག་འོག་མ་གི་གཤམ་ནང་ལོགས་ལ་གཤམ་ལ་ནི་ཁོ་ནི་ཀླད་པ་གི་ཆ་ཤས་ཆུང་ཆུང་ཅིག་ཡོད་རེད། ཆུང་ཆུང་དེ་མིང་ལ་ག་རེ་ལབ་དགོས་རེད་ན་སུ་པ་ར་ཁི་ཡ་སི་མ་ཊིག་ནིའུ་ཀི་ལི་སི་ལབ་དེ་ལབ་དགོས་རེད། སུ་པ་ར་ཁི་ཡ་སི་མ་ཊིག་ནིའུ་ཀི་ལི་སི། ཁྱོད་ཚོས་འདི་ན་བལྟ་བ་ན་མཐོང་གི་རེད། སུ་པ་ར་ཁི་ཡ་སི་མ་ཊིག་ནིའུ་ཀི་ལི་སི་ལབ་ན་བསྣོལ་སྟེང་ཚོམ་བུ་ལབ་དེ་རེད། ད་འདི་གི་ཆ་ཤས་འདི་ཁ་ཕྱོགས་ན་འདི་གི་ཆ་ཤས་འདི་ད་གཟུགས་པོ་ནང་ལོགས་ག་ཞིག་ད་གཉིད་སྟངས་འཛིན་བྱེད་མཁན་ཨ་མ་དེ། དུས་ཚོད་མཁོ་སྤྲོད་བརྗོད་ར། དུས་ཚོད་མཁོ་སྤྲོད་སྟངས་འཛིན་བྱེད་མཁན་ཨ་མ་དེ་འདི་ཆགས་བསྡད་རེད། ལུས་པོའི་ཚ་དྲོད་ཡིན་ན་རེད། ནི་ཟས་འཇུ་ཡས་ག་ཅིག་ནི་ཟས་འཇུ་ཡས་ཡིན་ན་རེད། གཟུགས་པོ་ཚ་དྲོད་ཡིན་ན་རེད། གཉིད་ཡིན་ན་རེད། འདི་ཚང་མ་ད་སྟངས་འཛིན་བྱེད་མཁན་དུས་ཚོད་ལ་བརྟེན་ནས་སྟངས་འཛིན་བྱེད་མཁན་བརྗོད་ར། འོ་དེ་སུ་པ་ར་ཁི་ཡ་སི་མ་ཊིག་ནིའུ་ཀི་ལི་སི་ལབ་དེ་ཆགས་བསྡད་ཡོད་རེད། བསྣོལ་སྟེང་ཚོམ་བུ། བྱས་ཙང་འདི་གི་ཀླད་པ་ནང་ལ་ཡོད་བཞག་རྒྱུ་གི་བསྣོལ་སྟེང་ཚོམ་བུ་དེ་ཁྱོད་རང་ཚོས་འདིའི་རི་མོ་ལ་བལྟ་བ་ཡིན་ན་འདི་ལ་ཡོད་རེད་དེ། སུ་པ་ར་ཁི་ཡ་སི་མ་ཊིག་ནིའུ་ཀི་ལི་སི་དེ་འདྲ་ནི་ཀླད་སྦུག་འོག་མ་གི་གཤམ་ལ་དེ་འདྲ་པར་རིས་འདི་ན་བལྟ་བ་ཡིན་ན་ཁྱོད་ཚོ་གི་གསལ་པོ་མཐོང་གི་རེད་ལབ་ཡིན་ཡོད། བྱས་ཙང་ད་འདི་གི་དུས་ཚོད་ཁོ་འདི་ཁོ་ག་རེ་བྱུང་ན་ཁོ་ད་སྟངས་འཛིན་བྱེད་མཁན་ཨ་མ་དེ་ཆགས་བསྡད་ཡོད་རེད། འོ་དེ་གི་ཨ་མ་འདི་ལ་ད་ཁོ་ག་རེ་ལ་རག་ལས་ཡོད་རེད་ཟེར་བ་ཡིན་ན་ཕྱི་ཡི་སྐུལ་རྐྱེན་ལ། ཕྱི་ཡི་ད་གནས་སྟངས་ལ་ནི་ཕྱི་གི་ཁོར་ཡུག་འདི་ཚོ་ལ་ནི་གཞི་བཞག་པའི་ཐོག་ནས་ཁོ་རང་གི་སྟངས་འཛིན་བྱེད་དགོས་རེད། འདི་འདྲ་བོ་གི་ཁོ་རང་ལ་ནི་ཤུགས་རྐྱེན་སྤྲད་མཁན་གྱི་ཕྱིའི་ཁོར་ཡུག་ནས་ཕྱི་གི་གནས་སྟངས་སྐུལ་རྐྱེན་གལ་ཆེ་ཤོས་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་འོད་དེ་ཆགས་བསྡད་ཡོད་རེད། ལའིཊ། བྱས་ཙང་འོད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡོད། ཁོ་རང་གི་ད་སྟངས་འཛིན་བྱེད་ཕྱོགས་ལ། ད་སྟངས་འཛིན་ག་འདྲས་བྱེད་དགོས་མེད་ལ་ད་ཁོ་སྐུལ་རྐྱེན་སྤྲད་མཁན་གཙོ་བོ་གཅིག་དེ་འོད་དེ་ཆགས་བསྡད་ཡོད་རེད། ཉི་མའི་འོད་ཡིན་ན་རེད། ད་གློག་གི་འོད་ཡིན་ན་རེད། འདི་ཚོ་ཆགས་བསྡད་ཡོད་རེད་ཡོད། དེ་ད་འདི་སྟངས་འཛིན་ག་འདྲས་བྱེད་དགོས་རེད་ཟེར་བ་ན་འོད་དེ་གིས་ཁོ་རང་ལ་ཤུགས་རྐྱེན་ག་འདྲས་སྤྲད་དགོས་རེད་ཟེར་བ་ན། ཀླད་སྦུག་འོག་མ་ལ་ཡོད་བཞག་རྒྱུ་གི་ཆ་ཤས་བསྣོལ་སྟེང་ཚོམ་བུ་ལབ་དེ་ནི་སུ་པ་ར་ཁི་ཡ་སི་མ་ཊིག་ནིའུ་ཀི་ལི་སི་ལབ་དེ། འདི་གི་བསྣོལ་སྟེང་ཚོམ་བུ་ཞིག་དང་བསྣོལ་སྟེང་ཚོམ་བུ་འདི་ག་རེ་ལ་དེ་འདྲས་ཁོ་རང་གི་ག་རེ་ལ་མཐུད་ནས་བཞག་ལབ་ན་ང་ཚོ་མིག་ག་ཅིག་ནི་དྲ་སྐྱི་ཡོད་ར། དྲ་སྐྱི་ལབ་ན་ང་ཚོ་ནི་མིག་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ད་ཁོ་འོད་དེ་སྣེ་ལེན་བྱེད་ས་ག་ཅིག་ཆ་ཤས་དྲ་སྐྱི་ཡོད་ར། དྲ་སྐྱི་རེ་ཊི་ན་ལབ་འདུག་ཨ། འོ་དེ་མཉམ་དུ་མཐུད་ནས་བཞག་ར། ད་དེ་མཉམ་དུ་མཐུད་བྱས་ཁོ་རང་ནི་རེ་ཊི་ནོ་ཧའི་པོ་ཐ་ལ་མིག་པཱཐ་ཝེ་ལབ་ཡོད་ར། ནི་འོ་དེ་གི་ནི་ལམ་ཀ་དེ་བརྒྱུད་ནས་ཁོ་གཉིས་མཐུད་བཞག་རེད་ཡོད། བྱས་ཙང་ད་ཉི་མ་དེ་འདྲའི་ཤར་བའི་སྐབས་དུ་ཉི་མ་ཤར་བ་དང་མཉམ་དུ་ནི་ཁོ་ག་ཅི་ན་འོད་དེ་ནི་ང་ཚོ་མིག་ནང་ལོགས་ལ་ཕོག་སླེབས་རེད། འོད་དེ་མིག་ནང་ལོགས་ལ་ཕོག་སླེབས་པའི་སྐབས་དུ་ད་དེ་འདི་ལ་ལྟ་བ་ཡིན་ན་འོད་དེ་མིག་ནང་ལོགས་ལ་ཕོག་སླེབས་པའི་སྐབས་དུ་ག་རེ་བྱེད་ཀྱི་རེད་ཟེར་ན་འདིའི་འོད་དེ་གི་ནི་དྲ་སྐྱི་ལ་ཕོག་དྲ་སྐྱི་གི་འདི་གི་མདའ་དེ་ནི་ག་ལ་བཏང་གི་ལབ་ན་དེ་ད་བསྣོལ་སྟེང་ཚོམ་བུ་ལ་སུ་པ་ར་ཁི་ཡ་སི་མ་ཊིག་ནིའུ་ཀི་ལི་སི་ལབ་དེ་རེད། འོ་འདི་ལ་བཏང་། འདི་ལ་བཏང་བྱས་ནི་འོད་བསྡུ་ལབ་ཆོག་འོད་བསྡུ་ལབ་དུས་ནི་ཁོས་ག་རེ་བྱེད་ལབ་ན་ནི་ཀླད་པ་གི་ཆ་ཤས་ད་ང་ཚོ་གི་ཆ་ཤས་གཞན་པ་ཚོ་ལ་ནི་ཁོས་གི་མདའ་བཏང་བྱས་ད་ལྟ་འོད་བསྡུ། འོད་ཡོད་པ་སོང་ཙང་ད་ང་ཚོ་ནམ་རྒྱུན་སད་པའི་དུས་ཚོད་སྐབས་དུ་ད་གཟུགས་པོ་ནི་སད་ལོང་སད་པའི་དུས་ཚོད་སྐབས་དུ་ད་ཁོ་ནི་ད་བྱ་གཞག་ག་རེ་བྱས་ན་ནི་དེའི་ཆེད་དུ་ད་ཅིག་ནི་ང་ཚོ་གི་ནི་ནིའུ་རོ་ཊྲན་སི་མི་ཊར་ནི་དབང་རྩ་འཕྲིན་པ་མང་པོ་ཅིག་ཡོད་རེད། ད་སེ་རོ་ཊོ་ནིན་དང་ཀོ་ཊི་སོལ་དང་ནོར་ཨེ་པི་ནེ་ཕྲིན་ལ་དེ་འདྲ་ད་དེ་འདྲ་མང་པོ་ཅིག་ཡོད། འོ་དེ་ཚོ་ཚང་མ་གློད་བཏང་དགོས་རེད། དེ་ཚང་མ་གློད་བཏང་ན་ང་ཚོ་གཉིད་མ་འཕྲོ་ཡ་ཅིག་ཡོད་རེད། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་ནག་ཁུང་ཆགས་པ་རེད། ནག་ཁུང་ཆགས་པ་ཡིན་ན་ནག་ཁུང་ཆགས་པ་ཡིན་ན་ཕྱི་ལོགས་ནས་ཀྱི་ནི་འོད་ག་ཅིག་དང་དྲག་ཤུགས་ཅིག་ར། ཉི་མའི་གི་འོད་ཀྱི་དྲག་ཤུགས་དེ་ད་ཉི་མ་མེད་པ་དང་འོད་ཉུང་ཉུང་ཞིག་ཡོད་པ་ན་འོད་ཀྱི་དྲག་ཤུགས་དེ་ནི་ཞན་པོ་ཞེ་པོ་ཅིག་ཆགས་ཡོང་དུས་འདི་གི་ནི་རང་བཞིན་མེད་ཁོ་རང་ལ་བརྡ་བཏང་བྱས་ཡང་ཁོས་དེ་འདྲ་ནི་རེ་ཊི་ནོ་ཧའི་པོ་ཐ་ལ་མིག་པཱཐ་ཝེ་ལབ་ཞིག་དང་། རེ་ཊི་ནོ་ཧའི་པོ་ཐ་ལ་མིག་པཱཐ་ཝེ། རེ་ཊི་ནོ་ལབ་ན་རེ་ཊི་ན་རེད་བ། ང་ཚོ་དྲ་སྐྱི། ཧའི་པོ་ཐ་ལ་མིག་ལབ་ན་ཀླད་སྦུག་འོག་མ། བྱས་ཙང་འདི་གཉིས་ཀ་ཅིག་ནི་ལམ་ཅིག་ར། འདི་གཉིས་མཐུད་མཚམས། འདི་གཉིས་ཀྱི་མཐུད་མཚམས་འགྲོ་ཅིག་ར། འོ་དེ་བརྒྱུད་ནས་ནི་ཁོ་འོད་དེ་ནི་དྲག་ཤུགས་མེད་པའི་དུས་ཚོད་སྐབས་དུ། འོད་དེ་ནི་མེད་པའི་དུས་ཚོད་སྐབས་དུ་ཁོ་རང་གི་ནི་བསྣོལ་སྟེང་ཚོམ་བུ་ལ་བརྡ་བཏང་། བརྡ་བཏང་བྱས་ནི་ག་ལབ་དགོས་ལབ་ན་ད་འོད་མི་འདུག་བྱས་ཙང་ནི་འོད་མེད་པ་སོང་ཙང་ནི་ཁོ་རང་གི་ནི་ཡང་སྨན་རྫས་དམིགས་བསལ་ཞིག་ནི་དགོས་རེད། འོ་དེ་སྨན་རྫས་དེ་མིང་ལ་ག་ལབ་དགོས་ལབ་ན་མེ་ལ་ཊོ་ནིན་ལབ་དགོས་རེད། དེ་མེ་ལ་ཊོ་ནིན་ལབ་དེ་ནི་གཉིད་ག་ཅིག་ད་གཉིད་ག་ཅིག་སྐོར་བཤད་པའི་སྐབས་དུ་མེ་ལ་ཊོ་ནིན་ལབ་དེ་ནི་གལ་ཆེན་པོ་སྨན་རྫས་དེ། སྨན་རྫས་ལབ་ན་ཁོ་དེ་ འདིའི་སྨན་རྫས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད་ཡ། རྒྱུ་མཚན་ག་རེ་ཟེར་ན་འདིའི་སྨན་རྫས་འདི་གློད་ཡོང་དུས་ནི་ང་ཚོ་འདི་གཉིད་བྲོ་ཡ་བྱུང་ར། གཉིད་བོ་ཡ་བྱུང་ར། འོ་འདི་ག་དུས་བོ་ལབ་ན་ཁོ་མེ་ལེ་ཊོ་ནིན་ལ་འདི་ནི་གློད་པའི་སྐབས་དེ་ཆགས་ཀྱི་རེད། འདི་མེ་ལེ་ཊོ་ནིན་ལ་འདི་གློད་ཡ་ག་སུས་གློད་གོ་ལབ་ན་ནི་ང་ཚོ་ཀླད་པ་ནང་ལོགས་ལ་པི་ནེལ་ཨ་ནི་རྨེན་བུ་ལབ་ཡ་བྱུང་ར། པི་ནེལ་གི་ལེན་ཌི་འོ་འདི་གིས་ནི་གློད་བཞག་གོ་རེད། བྱས་ཙང་ད་འོ་འདི་འདྲ་ད། སད་པ་དང་གཉིད་ནི་ནག་ཁུང་ཆགས་པ་དང་ཉི་མ་ཤར་བ་དེ་གཉིས་ཀྱི་རྐྱེན་བྱས་བྱས་ནི་ང་ཚོ་ད་སྨན་རྫས་གློད་སྟངས་ཀྱི་ཁྱད་པར་བྱས་བྱས་ནི་ང་ཚོ་ད་གཉིད་བྲོ་ཡ་དང་གཉིད་བོ་ཡ་དེ་ཚོ་ཆགས་བསྡད་རེད་ཟེར། ནི་སྟངས་འཛིན་བྱེད་མཁན་ཨ་མ་དེ་ད་ཁོ་གཙོ་བོ་འགྲོ་དེ་ག་རེ་ཆགས་བསྡད་རེད་ཟེར་ན་སུ་པྲ་ཁི་ཡ་སི་མེ་ཊིག་ནིའུ་ཀི་ལི་ཡ་སི་གནོད་ལྡན་ཚོམ་བུ་བྱས། ནི་གནོད་ལྡན་ཚོམ་བུ་ལ་རྐྱེན་བྱེད་མཁན་དེ་ནི་ག་རེ་ཆགས་འདུག་ན་ད་ང་ཚོ་གི་ཕྱི་ལོགས་ཕྱིའི་ཁོར་ཡུག་ག་ཅིག་གནས་སྟངས་ནི་དེ་ཚོ་ལ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་འདྲ་བོ་གི་དོན་དག་ནི་དུས་ཚོད་མཁོ་སྤྲོད་བརྗོད་ར། དེ་ཚང་མ་ད་ང་ཚོ་དུས་ཚོད་མཁོ་སྤྲོད་སྐད་བཤད་ཀྱི་འདུག་དུས་ཚོད་མཁོ་སྤྲོད་དེ་ནི་ནམ་རྒྱུན་ན་ད་ང་ཚོ་ད་ཁོ་རང་བཞིན་མེད་ད་ན་དགོང་དག་ཆགས་པའི་སྐབས་དུ་ད་ཆུ་ཚོད་ནི་10་པ་11་ཙམ་དུ་སླེབས་དུས་ནི་གཉིད་བྲོ་ཡ་དང་ཚོའི་སྐབས་དུ་ཁོ་འདི་ཚང་མ་ད་རང་བཞིན་མེད་ཁོ་ནི་ཆུ་ཚོད་24་ནང་ལོགས་ལ་ཁོ་ཏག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 ་སླེབས་བསྡད་རེད་ཆགས་བསྡད་རེད་ཡ། ཡིན་ན་ཁོ་བས་གཏན་འཇགས་དེ་འདྲའི་བཞིན་བཞག་རྒྱུ་ཞིག་རེད་པས་ཟེར་ན་མ་རེད། ཁོ་ཡོད་ར་ནི་ཁོ་ག་ཅིག་ཡོད་ལབ་ན་ཁོ་ཡང་འགྱུར་བ་ཐེབས་ཡོད་བཞག་རྒྱུ་ནི་བརྐྱང་བསྐུམ་བྱས་ཡོད་བཞག་རྒྱུ་རུ་ཆགས་བསྡད་རེད་ཡ། འདི་མེད་པ་ཡིན་ན་ད་ང་ཚོ་ནི་རྒྱལ་ས་ཁག་འདུག་བ་ལ་ནི་དགོང་དག་ལས་ཀ་བྱེད་མཁན་ཚོ་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བ། ད་རྒྱལ་ས་ཁག་འདུག་ལ་དགོང་དག་མཚམས་རེ་མཚམས་རེ་ནི་ཉི་མ་གཉིས་གསུམ་དགོང་དག་སྨན་ཞབས་པ་ཡིན་ན་རེད། ད་ག་ནང་བཞིན་ད་ཀོལ་སེན་ཊར་དུ་ལས་ཀ་བྱེད་མཁན་ཚང་མ་དགོང་དག་མཚམས་རེ་དགོང་དག་ལས་ཀ་བྱེད་རེད། མཚམས་རེ་ཉིན་གུང་ལས་ཀ་བྱེད་རེད། མཚམས་རེ་ནི་ཞོགས་པ་ལས་ཀ་བྱེད་རེད། བྱས་ཙང་ཁོ་རང་ཚོ་གི་ལས་ཀ་བྱེད་ཡས་དེ་ནི་གནས་སྟངས་ཏག་ཏག་མེད་པ་སོང་ཙང་ནི་འདི་ལ་དཔེ་བས་ནི་ཁོ་རང་ཚོ་གི་གཉིད་ཀྱི་འདི་ཡ་འདི་འདྲ་འདི་ལ་དཔེ་བས་ད་ཅིག་བསྟུན་དགོས་ཡོད་དུས་ནི་ཁོ་རང་བཞིན་མེད་ཡ་ནི་ཁོ་སྦྱོང་སྒྲིག་ཆགས་བསྡད་ཡོད་རེད། ནི་དཔེ་གཞན་པ་ཅིག་ག་རེ་ཆགས་བསྡད་ཡོད་ཟེར་ན་འདི་འདྲ་ཇེཊ་ལེག་ལབ་འདུག་ཇེཊ་ལེག་ལབ་དེ་ག་ལོག་ལབ་ན་ད་དུས་ཚོད་ནི་དུས་ཚོད་ཀྱི་ནི་རང་བཞིན་ཁོ་ར་ཁག་ཁག་ཡིན་ཤག་གི། དཔེར་ན་རྒྱ་གར་གྱི་ཆུ་ཚོད་དང་ཨ་རི་གི་ཆུ་ཚོད་ཁག་ཁག་ཆགས་བསྡད་ཡོད་རེད། བྱས་ཙང་ཨ་རིའི་མི་ཞིག་རྒྱ་གར་ལ་སླེབས་པ་ཡིན་ན་ཁོ་དང་པོ་ནི་རྒྱ་གར་གྱི་དུས་ཚོད་འདི་དང་ནི་ཏག་ཏག་འདི་ཨ་རིའི་དུས་ཚོད་དང་རྒྱ་གར་དུས་ཚོད་འདི་གཅིག་མཚུངས་མིན་དུས་ད་འདི་ལ་ཡང་བསྟུན་ཡས་ལ་དུས་ཚོད་ཞིག་འགོར་གྱི་འདུག་བྱས་ཙང་དུས་ཚོད་འགོར་དུས་ཁོ་རང་གིས་ག་རེ་བྱེད་དགོས་ཟེར་ན་ཁོ་རང་གི་དུས་ཚོད་མཁོ་སྤྲོད་བྱོས་ར། འོ་འདི་ལ་ད་ག་ལེ་ག་ལེ་ད་སྦྱོང་སྒྲིག་ཐེབས་བྱས་ཁོར་ཡུག་ལ་བལྟས་ནས་སྦྱོང་སྒྲིག་ཐེབས་བྱས་ནི་ཉི་མ་གཅིག་གཉིས་ཤིག་རིང་ག་ད་ཁོ་གཅིག་གཉིད་ཏག་ཏག་མ་ཤོར་ཡ་འདུག་ད་ནི་གཟུགས་པོ་ཐང་ཆད་བསྡད་འགྲོ། ད་འདི་འདྲ་ཉི་མ་གཅིག་གཉིས་ཀྱི་དཀའ་ངལ་འཕྲད་ཀྱི་རེད། འདིའི་རྗེས་ལ་ནི་ཁོ་ག་ལེ་ག་ལེ་ཡང་སོ་སོ་གི་གཟུགས་པོ་དེ་ནི་ཁོར་ཡུག་འདི་ལ་སྦྱོང་སྒྲིག་ཐེབས་བྱས། སྦྱོང་སྒྲིག་ཐེབས་ཚར་བའི་རྗེས་ལ་ནི་ཁོ་ནམ་རྒྱུན་ད་ནམ་རྒྱུན་རྒྱ་གར་ནང་ང་ཚོ་ད་བསྡད་བཞག་རྒྱུ་རུ་དམིགས་བསལ་དཀའ་ངལ་འཕྲད་ཡོད་མ་རེད། འདི་ལ་དུ་ཁོ་རང་གི་ནི་དུས་ཚོད་མཁོ་སྤྲོད་དུ་ཁོ་སྦྱོང་སྒྲིག་བྱེད་ཐུབ་ཡས་འགྲོ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་འདྲའི་འགྲོ་གི་རྐྱེན་མང་པོ་ཞིག་ད་གཉིད་ད་ག་དུས་ཁུག་ཡས་གཉིད་ག་ཚོད་ཁུག་ཡས་ན་ཅི་ར་འོ་འདི་ལ་ད་རྐྱེན་ད་ང་ཚོ་གཟུགས་པོ་ཐང་ཆད་ད་འདི་གི་རྐྱེན་མང་པོ་ཡོད་དེ། ཡིན་ན་འདི་ནང་ལོགས་ནས་ད་རྐྱེན་གལ་ཆེ་ཤོས་དེ་ད། གཉིད་ལམ་སང་བྲོ་ཡས་ག་ཞིག་གཉིད་བྲོ་བཅུག་ཡས་ཀྱི་རྐྱེན་གལ་ཆེ་ཤོས་དེ་ག་རེ་ཆགས་འདུག་ན་གཉིད། ནི་ནམ་རྒྱུན་རྟག་པར་ཁྱོད་ཆུ་ཚོད་7་ཆུ་ཚོད་8་ཀྱི་གཉིད་ཁུག་གི་ཡོད་ན། དེ་རིང་ཉི་མ་དེ་ལ་ནི་ཁྱོད་ཆུ་ཚོད་ནི་4་5་དེ་ད་ལས་ཀ་དེ་འདྲ་གི་རྐྱེན་པས་ཆུ་ཚོད་4་5་དེ་གཉིད་མ་ཁུག་པ་ན་ཁྱོད་ཆུ་ཚོད་ནམ་རྒྱུན་ཆུ་ཚོད་7་ཁུག་ཡས་ནི་ཆུ་ཚོད་2་གཉིད་རག་ཡོད་མ་རེད། གཉིད་འདང་ཡོད་མ་རེད། བྱས་ཙང་གཉིད་མ་འདང་ཡས་ཤིག་ད་གཉིད་མ་འདང་ཡས་འདི་ལ་བརྟེན་ནས་ནི་ཁྱོད་ད་དེ་རིང་ཆུ་ཚོད་5་ནམ་རྒྱུན་ཆུ་ཚོད་7་གཉིད་ཁུག་ཡོད་ན། དེ་རིང་ཆུ་ཚོད་5་ལ་གཉིད་ཁུག་ཡོད་མ་རེད། གཉིད་ཁུག་མེད་ན་སང་ཉིན་འདི་ནི་ཉལ་བའི་སྐབས་དུ་ཆུ་ཚོད་8་9་དེ་འདྲ་གཉིད་ཤོར་ཡ་ཞིག་འདུག་དེ་འདྲས་ཀྱི་ད་གནས་སྟངས་ཆགས་ཀྱི་རེད། བྱས་ཙང་ད་གཉིད་ཁུག་མ་ཁུག་ད་གཉིད་ཁུག་མ་ཁུག་ལས་དེ་ལ་རྐྱེན་བྱེད་མཁན་གཙོ་བོ་གཅིག་དེ་ག་རེ་བྱུང་ན་གཉིད་སོ་སོ་ལ་ནམ་རྒྱུན་གཉིད་ཁུག་ཡ་ཅིག་རེད། འོ་དེ་མ་འདང་བ་ལ་བརྟེན་ནས་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་གི་ད་ང་ཚོ་གི་ད་འདི་དངོས་ནི་གཉིད་སྟངས་འཛིན་བྱེད་མཁན་གྱི་བརྒྱུད་རིམ་མི་འདྲ་བ་གཉིས་འདུག་གཅིག་ལ་ཨིན་ཇི་ནང་process S ལབ་དགོས་རེད། གཅིག་ལ་process C ལབ་དགོས་རེད། བརྒྱུད་རིམ་S དང་བརྒྱུད་རིམ་C། S དེ་ལ་ག་ལབ་དགོས་ལབ་ན་sleep wake cycle ལབ་དེ་རེད། C དེ་ནི་ང་ཚོ་གི་ནི་དུས་ཚོད་མཁོ་སྤྲོད་ལ་ཆགས་བསྡད་རེད། བྱས་ཙང་དེ་རེས་ཀྱི་ཉི་མ་ཤར་བའི་དུས་ཚོད་སྐབས་དུ་ཁོ་གཉིས་ཆ་ག་ཞིག་ད་མདའ་དེ་ནི་གཅིག་སྒང་ནས་སླེབས་འདུག་གཅིག་འོག་ནས་སླེབས་འདུག་མདའ་དེ་ག་ཚོད་མཐོ་བ་ཡིན་ན་དེ་གམ་ཙམ་གྱི་ད་གཉིད་བྲོ་ཡ་ག་ཅིག་གནོན་ཤུགས་ཅིག་ཡོད་ར། གཉིད་ཀྱི་ཁུར་པོ་དེ་དེ་གམ་ཙམ་གྱི་མཐོ་བ་ཡོད་རེད་ལབ་དགོས། བྱས་ཙང་ད་མཚན་ནང་གི་སླེབས་དུས་ཁོ་གཉིས་ཆ་མཐོ་ཞེ་པོ་ཆགས་སླེབས་འདུག་ནི་དེ་ནི་གཉིད་ཁུག་དུས་ནི་ཁོ་ཉུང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 ་འགྲོ་ནི་སང་ཉིན་ཞོགས་པ་དེ་ལ་ལངས་དུས་ཡང་ཁོ་གཉིས་ཆ་རྦད་ད་མེད་པ་འགྲོ་ཆགས་འགྲོ། ནི་ཡང་ཞོགས་པ་སང་ཉིན་ནི་སོ་སོ་ད་བྱ་གཞག་དེ་རྒྱུན་ལྡན་གྱི་བྱ་གཞག་དེ་སྤེལ་བའི་རྗེས་ལ་ཡང་ཁོ་ག་ལེ་ག་ལེ་དེ་འདྲ་སེ་ཡར་འཕར་འགྲོ་ཡ་ཞིག་འདུག་འོ་དེ་ད་ཁོ་རང་གཉིས་ནི་བརྒྱུད་རིམ་ཁ་ཁ་བྱས་ནས་ལས་ཀ་དེ་བྱེད་སྟངས་དེ་ནི་ཁོ་རང་གཉིས་ནི་གཅིག་གིས་གཅིག་ལ་བསྟུན་པ་གཅིག་གིས་གཅིག་ལ་ད་བསྟུན་དགོས་པ་དང་ད་ག་ནང་བཞིན་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་གཉིས་ཆ་གཅིག་གིས་གཅིག་ལ་བརྟེན་ནས་ཡོད་པ་ཅིག་སྟོན་དགོས་རེད། ད་འདི་རྗེས་ལ་ད་གཉིད་ཀྱི་བྱེད་ལས་མདོར་བསྡུས་འགྲོ་ཞིག་དང་ནི་གཉིད་མ་འདང་བ་ད་གཉིད་མ་འདང་བའི་ནི་ཉེས་དམིགས་sleep deprivation དང་ནི་གཉིད་ཀྱི་ནི་བྱེད་ལས་ད་གཉིད་ཀྱི་བྱེད་ལས་ད་གཉིད་ལས་དེ་ད་བརྗོད་གཞི་དེ་ནི་ཐོག་ལ་ད་ཚན་རིག་པ་དེ་ཚོ་གིས་ད་ཉམས་ཞིབ་མང་པོ་བྱས་ཡོད་དེ་ཡིན་ན་ད་འཕྲུལ་ཆས་ཡིས་མ་བཏང་བ་ཡིན་ན་རེད། ད་གང་ཅིའི་ཐོག་ནས་ཡོད་ར་ད། ད་ལྟ་བུ་ཉམས་ཞིབ་བྱེད་རྒྱུ་ནི་གཉིད་ཀྱི་བྱེད་ལས་འདི་རེད་ལབ་ནས་ཏག་ཏག་ཞིག་ལབ་ཐུབ་ཡ་ཡོད་མ་རེད། ད་གཉིད་ཀྱི་བྱེད་ལས་འདི་ཏག་ཏག་རེད་ལབ་ནས་ཡིན་ན་ད་ཁོ་རང་ཚོ་གི་ད་གཉིད་ཁུག་པའི་སྐབས་དུ་ཀླད་པ་ག་ཞིག་གནས་སྟངས་ག་འདྲ་འདུག་སད་པའི་སྐབས་དུ་ཀླད་པ་གནས་སྟངས་ག་འདྲ་འདུག་ད་དེ་འདྲའི་གི་ནི་གཉིད་མཚམས་རེ་ནི་མི་དེ་ཚོ་གཉིད་མ་བཏང་གཉིད་ཏག་ཏག་མ་མི་དང་ད་མི་དེ་ཚོ་གཉིད་དགོས་ཡ་གི་གཉིད་དེ་ཏག་ཏག་མ་ཁུག་ན་ནི་དེ་ལ་སྐྱོན་ག་རེ་རྒྱག་གི་འདུག་ལ་སོགས་པ་ད་དེ་འདྲའི་གི་ནི་ཐོག་ལ་ནི་ཁོ་རང་ཚོ་གི་ནི་ ཉམས་ཞིབ་བྱས་པའི་ནི་བརྒྱུད་རིམ་ཐོག་གི་ད་བྱེད་ལས་ད་འདི་འདི་ཡིན་ས་རེད་ལབ་ཀྱི་ར། འོ་འདི་ནི་ཁ་ཤས་སླེབས་བསྡད་ཡོད་རེད་ཡ། འདི་ནང་ལོགས་ནས་ད་ཚན་རིག་པ་ཚང་མ་ཡོངས་གྲགས་ཀྱི་ད་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན་མྱི་འདི་གལ་ཆེན་པོ་རེད། མྱི་འདི་གལ་ཆེན་པོ་མིན་པ་ཡིན་ན་ང་ཚོ་གི་ནི་འཕེལ་རིམ་གྱི་ཐོག་ནས་ད་འཕེལ་འགྱུར་རིག་པའི་གི་ཐོག་ནས་བཤད་པ་ཡིན་ན་ནི་ད་སེམས་ཅན་ཙམ་ད་སྲོག་ཆགས་མང་ཆེ་བ་ཅིག་ལ་མྱི་ཁོ་གཉིས་ཆགས་བསྡད་རོ། མྱི་ཁོ་གཉིས་ཆགས་ལབ་དུས་ནམ་རྒྱུན་ང་ཚོ་གི་ནི་འཕེལ་འགྱུར་རིག་པའི་གི་ཐོག་ལ་འདི་འདྲ་ནི་ལྟ་བའི་སྐབས་དུ་ནི་ང་རང་ཚོ་གི་ད་འཚོ་བ། གཟུགས་པོ་དེ་འཚོ་བ་ཆེད་དུ་ནི་གཟུགས་པོ་དེ་འཚོ་བ་དང་ད་ནི་བྱས་ནི་སོ་སོ་ག་བྱས་ནི་རྒྱུན་དེ་སྤེལ་ཐུབ་པའི་ཆེད་དུ་ནི་དགོས་པའི་ག་བྱུང་དེ་དགོས་མཁོ་དེ་ཚང་མ་ཉར་ནི་དེ་མིན་ནི་ཚོ་ནི་ག་ལེ་ག་ལེ་ད་ཅིག་བེད་སྤྱོད་མེད་རྒྱུ་ཚོ་ག་ལེ་ག་ལེ་ད་དོར་འགྲོ་ཡས་ག་ད་དེ་འདྲའི་ཅིག་སྐད་ཆ་བཤད་ཡོང་དུས་མྱི་དེ་དེ་འདྲ་བར་དུ་ད་ཁོ་སྤྱིར་བཏང་ནམ་རྒྱུན་ང་ཚོས་བསམ་ན་ད་མྱི་དེ་ད་ལས་ཀ་གལ་ཁུ་ཞིག་མ་བྱེད་ཀྱི་དུས་ཚོད་ཞིག་རེད། བྱས་ཙང་ཁོ་བེད་སྤྱོད་མེད་རྒྱུ་འགྲོ་ཞིག་རེད་ད་བསམ་མཁན་བརྗོད་ར། དེ་ཚོའི་སྐབས་དུ་ད་ཁོ་དོར་དགོས་ཡས་ག་གནས་སྟངས་འགྲོ་ཆགས་བསྡད་ཡོད་ར། ཡིན་ན་ཁོ་མྱི་དེ་ནི་མེད་པ་མ་ཆགས་པ་དེ་འདྲ་བར་དུ་ད་ཅིག་མུ་མཐུད་ནས་ད་དུང་མྱི་དེ་ད་སྲོག་ཆགས་མི་ཙམ་མིན་པ་ནི་དུད་འགྲོ་སེམས་ཅན་ཚང་མ་དེ་འདྲ་མྱི་མཁོ་ཡས་ཀྱི་གནས་སྟངས་སླེབས་ཡོང་དུས་མྱི་དེ་ད་ཉི་མ་གཅིག་ལ་མྱི་མང་ཉུང་མ་ལྟོས་པ་ནི་ཅིག་མཁོ་གི་ཡོད་དུས་དེ་ག་རེ་སྟོན་གོ་ལབ་ན་མྱི་དེ་རང་བཞིན་མེད་ད་ཅིག་གལ་ཆེན་པོ་ཡིན་པ། འཕེལ་འགྱུར་རིག་པའི་གི་ཐོག་ནས་དཔེ་གལ་ཆེན་པོ་ཡིན་པ་ནི་ད་ག་རང་སྟོན་གོ་རེད། བྱས་ཙང་ད་ང་ཚོ་དེ་འདྲ་ནི་དེ་འདྲས་ཀྱི་ནི་ཉམས་ཞིབ་ད་ཕྲན་བུ་ཕྲན་བུ་བྱས་བྱས་ད་ལྟ་བའི་སྐབས་དུ་ད་མྱི་དེ་དང་པོ་ཅིག་ག་རེ་ལབ་ན་ནི་ཁོ་ད་གཟུགས་པོ་གི་ཐ་མལ་གནས་བབ་ལས་ལ་ཧོ་མོ་སི་ཊེ་སིས་ལབ་ཞིག་ད་འོ་དེ་ལས་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ག་ལབ་དགོས་རེད་ཟེར་བ་ཡིན་ན་ང་ཚོ་ནམ་རྒྱུན་གཉིད་ཁུག་པའི་སྐབས་དུ་ནི་ང་ཚོ་གི་ད་ཨེ་ནར་ཇི་ཨེག་སི་པེན་ཌི་ཅར་ལབ་རོ། ནི་ནུས་པ་མང་པོ་ཞེ་པོ་ཅིག་ད་ནུས་པ་ག་ཅིག་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ད། ད་ནུས་པ་ག་ནི་ང་ཚོ་གི་ད་གུ་ལུ་ཀོ་སི་ལབ་རོ། ཀ་ར་གུ་ལུ་ཀོ་སི་དེ་ཚོ་ག་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་བཏང་དགོས་ད། ལས་ཀ་བྱེད་རྒྱུ་ཚང་མ་ལ་སྐད་ཆ་བཤད་བསམ་བློ་བཏང་ཡས་བྲིས་ཡས་ཀློག་ཡས་དེ་ཚང་མ་ལ་ཡོད་ར། གཟུགས་པོ་གི་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་བཏང་དགོས་ད། བྱས་ཙང་འདི་ཚང་མ་ག་དུས་བྱེད་དགོས་རེད། ང་ཚོ་སད་པའི་གནས་སྐབས་བར་དུ་འདི་ཚང་མ་བྱེད་བསྡད་དགོས་ར། བྱས་ཙང་ང་ཚོ་སད་པའི་གནས་སྐབས་བར་དུ་ཁྱོད་རང་གི་ལས་ཀ་ག་རེ་བྱེད་པ་ཡིན་ན་ལས་ཀ་ཚང་མ་ལ་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་དགོས་རེད། ནུས་པ་གི་ཆ་ནུས་པ་གི་འགྲོ་སོང་དངུལ་བཏང་དགོས་མ་རེད་ད། ནུས་པ་གི་འགྲོ་སོང་གཟུགས་པོ་ག་ཅིག་ནུས་པ་གི་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཅིག་བཏང་བསྡད་དགོས་རེད། བྱས་ཙང་ད་འདི་ཉལ་བའི་སྐབས་དུ་ག་རེ་བྱེད་དགོས་ལབ་ན་འདི་གི་འགྲོ་སོང་ཚང་མ་ནི་ག་རེ་བྱེད་དགོས་ལབ་ན་ད་ཁོ་ནི་པི་རི་སརབ་བྱས་ནས་ད་ཉར་ཚགས་བྱས་བྱས་ད་ཁོ་གཉིད་ཁུག་པའི་སྐབས་དུ་ར་འདི་འདྲ་བོ་གི་ད་ཁོ་རང་ནམ་རྒྱུན་གྱི་ནི་ལུས་པོ་གི་ནུས་པའི་འགྲོ་སོང་ཅིག་ར་ནུས་པའི་འགྲོ་སོང་དེ་བརྒྱ་ཆ་15་བརྒྱ་ཆ་20་མར་ཆག་བྱས་ནི་ག་ཅིག་ན་ནི་ཀླད་པ་ཙམ་མིན་པ་ལུས་པོ་གི་ཆ་ཤས་མང་པོ་ཅིག་ཁོ་རང་ནི་ནམ་རྒྱུན་ལས་ཀ་བྱེད་པ་འགྲོ་བྱེད་ཀྱི་མེད་དུས་ནི་ཁོ་རང་བཞིན་མེད་ཁོ་རང་གི་ནི་ནུས་པའི་འགྲོ་སོང་ཅིག་ར་འོ་དེ་ཉམས་བསྡད་ཡོད་རེད། ཉམས་བསྡད་དུས་བྱས་ཙང་ནི་ཁོ་སད་པ་དང་གཉིད་ཉལ་བའི་སྐབས་དུ་ཁོ་རང་གི་ཐ་མལ་གནས་བབ་དེ་ག་འདྲས་སླེབས་ཡོད་ལབ་ན་གཅིག་ལ་འགྲོ་སོང་ཤུགས་ཆེན་པོ་བཏང་ཡ་ཞིག་དང་གཅིག་ལ་ནི་ཡང་ཁོ་འགྲོ་སོང་དེ་ནི་ཉར་ཚགས་ཡང་ན་ནི་ཁོ་འདི་བྱེད་ཡ་ད་ནུས་པའི་འགྲོ་སོང་དེ་ཉར་ཚགས་ཡང་ན་ནུས་པའི་འགྲོ་སོང་དེ་ད་ཁོ་བསྐྱར་གསོ་འགྲོ་ཅིག་བྱེད་ཡ་ཅིག་ཡོད་ར། འོ་དེ་ཆགས་བསྡད་ཡོད་རེད། དེ་ནི་གཉིས་པ་དེ་དྲན་པ་སྲ་བརྟན་ལབ་དེ་ཆགས་བསྡད་ཡོད་རེད། ད་ནམ་རྒྱུན་ང་ཚོ་ད་ཡི་གེ་སྦྱང་ཡ་ཡིན་ན་རེད། ད་ལས་ཀ་ག་རེ་ག་རེ་ག་རེ་མོ་ག་རེ་བྱས་པ་ཡིན་ན་ཁོ་ནི་གནས་ཚུལ་གསར་བ་ག་རེ་སྦྱང་བ་ཡིན་ན་གནས་ཚུལ་གསར་བ་དེ་ནི་དྲན་པ་ལ་བསྡད་དགོས་ར། བྱས་ཙང་ད་གནས་ཚུལ་གསར་བ་སྦྱང་བའི་དུས་ཚོད་དེ་དྲན་པ་ཅིག་བཟོ་ཡ་ཅིག་ཡོད་ར། མེ་མོ་རི་ཕོར་མེ་ཤན་ལབ་ར། དྲན་པ་བཟོ་ཡ་ཅིག་ཡོད་ར། དྲན་པ་བཟོ་སྐྲུན་དེ་ནི་ག་དུས་ང་ཚོ་སད་པའི་གནས་སྐབས་དུ་ནི་དྲན་པ་བཟོ་སྐྲུན་བྱེད་དགོས་ར། ད་དྲན་པ་བཟོ་ཡ་ཅིག་ཡོད་ར། ང་ཚོ་སད་པའི་གནས་སྐབས་དུ་དྲན་པ་བཟོ་དགོས་རེད། ཡིན་ན་འདི་དྲན་པ་བཟོ་ཡ་ཅིག་ཡོད་ར། ད་དྲན་པ་དེ་ཏག་ཏག་བསྡད་དགོས་ལ། དྲན་པ་དེ་ཏག་ཏག་བསྡད་དགོས་ལ་ཁོ་བརྒྱུད་རིམ་མང་པོ་ཞིག་འགྲོ་དགོས་ར། དང་པོ་དྲན་པ་བཟོས་དེ་དྲན་པ་བཟོ་རྒྱུ་དེ་ནི་ཁོ་དྲན་པ་སྲ་བརྟན་ཡོང་བ་ལ་ཁོ་ཡང་ད་སྲ་བརྟན་ཡོང་བ་ལ་ཀོན་སོ་ལི་ཌེ་ཤན་དང་རི་ཀོན་སོ་ལི་ཌེ་ཤན་ལབ་དེ་འདྲ་ཡོད་ར། ད་དྲན་པ་སྲ་བརྟན་དེ་ཡ་ལ་ཆེད་དུ་ར། དེ་ཚང་མ་ད་མེ་མོ་རི་རི་ཀོན་སོ་ལི་ཌེ་ཤན་དང་རི་ཀོན་སོ་ལི་ཌེ་ཤན་ལབ་ན་དྲན་པ་སྲ་བརྟན་ཞིག་དེ་ཡ་ཅིག་འདུག་འོ་དེ་དེ་ཡ་དེ་ནི་ག་དུས་ཡོང་དགོས་ལབ་ན་ཁོ་ཀླད་པ་དེ་ཡོད་ར་ནི་ང་ཚོ་གི་ནི་གཉིད་དཔེ་མཐུག་པོ་ཁུག་པའི་དུས་ཚོད་སྐབས་དུ་གཉིད་ལྗིད་པོ་ཁུག་པའི་སྐབས་དུ་ནི་གཉིད་ལྗིད་པོ་ཞེ་པོ་ཅིག་ཁུག་པའི་སྐབས་དུ་ཁོ་རང་ལ་ནི་ཀླད་པ་ནང་ལོགས་ལ་ནི་slow wave sleep ལབ་ཅིག་འདུག་འོ་དེ་བཏང་ལོ། ད་གཉིད་ལྗིད་པོ་ཁུག་པའི་སྐབས་དུ་ནི་འདི་འདྲ་བོ་གི་དྲན་པ་དེ་ཚོ་ག་རེ་བྱུང་ན་ཁོ་རང་སྲ་བརྟན་དྲན་པ་བརྟན་པོ་བཟོ་ཐུབ་ཡ་ལ་ནི་ཁོ་ལས་ཀ་བྱེད་ཀྱི་ཡོད་པ་དེ་ད་ཚན་རིག་པ་དེ་ཚོ་གི་ནི་ཤེས་རྟོགས་བྱུང་རེད། ད་ནང་བཞིན་གཉིད་ཀྱི་ནི་བྱེད་ལས་གཞན་པ་ཅིག་ག་རེ་ལབ་དགོས་རེད་ཟེར་ན་སེམས་མྱོང་སྟངས་འཛིན། Emotional control དང་ emotional modulation ལབ་ན་རེད། ད་དེ་སོ་སོ་གི་ད་ནམ་རྒྱུན་གྱི་ད་ཅིག་རྒྱུན་ལྡན་གྱི་འཚོ་བ་ནང་ལོགས་ཀྱི་སེམས་མྱོང་འདི་ཚོ་ཚང་མ་ད་སྟངས་འཛིན་བྱས་ད་དེ་ཚོ་གི་ཐོག་ལ་ཡང་གཉིད་ཀྱི་བྱེད་ལས་ཅིག་འདི་ཆགས་བསྡད་ཡོད་རེད་ཡོ། ད་གཉིད་འདི་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་གཉིད་འདི་གལ་ཆེན་པོ་ཆགས་དུས་ད་གཉིད་དུས་ཚོད་ཞུ་ད་དུས་ཚོད་དེ་ག་ཚོད་ཁུག་དགོས་རེད། གཉིད་ག་དུས་ཁུག་དགོས་རེད་ལབ་ཡ་ཅིག་ཡོད་ར། ནི་ད་འདི་ཡོད་ར་ནི། སྤྱིར་བཏང་ཡོད་ར་འདི་ནི་གང་ཟག་གང་ཟག་ལ་ནི་ཁག་ཁག་ཆགས་བསྡད་ཡོད་ར། འདི་སོ་སོ་གི་ཡག་ཤོས་ཧ་གོ་རེད། ག་ནི་སོ་སོ་ཉལ་བའི་དུས་ཚོད་སྐབས་ནི་ཆུ་ཚོད་ག་ཚོད་ཉལ་བའི་རྗེས་ལ་སོ་སོ་གཟུགས་པོ་སང་ཉིན་ལངས་བའི་སྐབས་དུ་གཟུགས་པོ་དེ་ད་ཏིས་གྲུང་ཤོས་འགྲོ་གྲུང་ཤོས་ཀྱི་གནས་བབ་ལ་ལངས་ཐུབ་འདུག་འོ་དེ་དུས་ཚོད་དེ་ཁྱོད་རང་ལ་གཉིད་དགོས་པའི་དུས་ཚོད་ཏག་ཏག་ཆགས་བསྡད་ཡོད་རེད་ཡོ། བྱས་ཙང་ད་ཡིན་ན་ཡོངས་གྲགས་ཀྱི་ད་ཆ་སྙོམས་འགྲོ་སྐད་ཆ་བཤད་པ་ཡིན་ན་ནི་མི་དར་མ་དེ་ཚོ་ལ་ཨ་ཌལ་དེ་ཚོ་ལ་ནི་གཉིད་ཀྱི་དུས་ཚོད་དེ་ཆུ་ཚོད་7་ནས་9་བར་དུ་དགོས་འདུག་ལབ་དགོས་རེད། ད་དུས་ཆ་སྙོམས་བརྗོད་རང་ད་ནང་བཞིན་ནི་གཞོན་པ་དེ་ཚོ་ལ་ད་ང་ཚོ་གི་ད་ཊི་ནེ་ཇར་སི་འདྲ་བོ་ལབ་རེད་བ། ད་འོ་དེ་ཚོ་ལ་ནི་གཉིད་ཀྱི་ཆུ་ཚོད་དེ་ཆུ་ཚོད་8་ནས་10་བྱས། དེ་ནས་ནི་ལོ་6་ནས་ནི་ད་ 5་ནས་བྱས་ནས་13་བར་དུ་གི་དུས་ཚོད་འདི་ལ་ནི་གཉིད་དེ་ཆུ་ཚོད་9་ནས་11་བར་དུ་དགོས་འདུག་ནི་བྱིས་པ་དམར་འབྱར་ད་སྐྱེས་ཚར་ནས་བྱས་ནས་ནི་ད་ལོ་1་2་དེ་འདྲ་འདི་གམ་བར་དུ་གི་གཉིད་ཀྱི་དུས་ཚོད་དེ་ནི་ཆུ་ཚོད་ནི་12་ནས་17་བར་དུ་ཁུག་དགོས་འདུག་ལབ་དགོས་ར། ད་འདི་ནང་ལ་དམིགས་བསལ་གྱི་བྱིས་པ་དམར་འབྱར་འདི་ཚོ་ལ་གཉིད་དུས་ཚོད་རིང་པོ་ཞེ་པོ་ཞིག་ཁུག་ཡས་ཤིག་ད་འོ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་ཅི་ལབ་ན། ད་ཚན་རིག་པ་འདི་ཚོ་གིས་དེ་འདྲ་ཉམས་མྱོང་དེ་འདྲས་ཀྱི་ཉམས་ཞིབ་བྱས་པའི་སྐབས་དུ་གི་ནི་ག་རེ་ལབ་དགོས་རེད་ཟེར་བ་ཡིན་ན་ནི་སྤུ་གུ་ཆུང་ཆུང་འདི་ཚོ་ནི་གཉིད་ཁུག་ཡས་དེ་གལ་ཆེན་པོ་ཞེ་པོ་རེད་ཤག་སྤུ་གུ་དམར་འབྱར་ཡིན་པའི་སྐབས་དུ། དམར་འབྱར་ཡིན་པའི་སྐབས་དུ་གཉིད་ཁུག་ཡས་དེ་ག་ཅི་ནས་གལ་ཆེན་པོ་རེད་ཟེར་ན། དམར་འབྱར་སྐབས་དུ་ནི་ཁོ་སྤུ་གུ་དེ་སྐྱེས་མ་ཐག་ཏུ་ནི་ཁོ་རང་གི་ཀླད་པ་དེ་ཡོད་ར། ང་ཚོ་ནམ་རྒྱུན་ནི་མི་ད་ཀླད་པ་དང་མ་འདྲ་བ་ཀླད་པ་དེ་ཁོ་ག་རང་འཚར་ལོངས་བྱེད་དེ་ཡོད་ད། ཀླད་པ་འཚར་ལོངས་བྱེད་ཚར་རྒྱུ་རེད་ད། བྱས་ཙང་འདི་འདྲའི་འཚར་ལོངས་བྱེད་བསྡད་པའི་གནས་སྐབས་འདི་ག་ལ་ཀླད་པ་འདི་འཚར་ལོངས་ཡག་པོ་བྱུང་ཡས་དང་ཀླད་པ་འདི་ཡི་ད་འཕེལ་རིམ་ཡག་པོ་ཆགས་པ་ལ་ནི་ཁོ་གཉིད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་བྱས་ཙང་ནི་སྤུ་གུ་ཆུང་ཆུང་འདི་ཚོ་ལ་གཉིད་འདི་འདྲའི་མང་པོ་ད་ཆུ་ཚོད་12་ནས་17་བར་དུ་ཁུག་ཡས་ཤིག་དང་དམར་འབྱར་ལ་འོ་འདི་ནི་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ལབ་ཡིན་ར། དེ་ནས་ད་གཉིད་ཡོད་ར་ནི་ཏག་ཏག་མ་ཁུག་པའི་གཉིད་ཡོད་ར། ད་དགོས་ཡས་སོ་སོ་གཟུགས་པོ་ལ་དགོས་ཡས་གཉིད་ཡོད་ར། འདི་རེད་ལ་ནི་ད་འདི་སོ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 ་ཧ་གོ་ད་སོ་སོ་ལྟ་བྱས་ཡོད་ར། ཆུ་ཚོད་7་8་9་ག་ཚོད་རེད་འདུག་འདི་མི་ཚང་མ་ལ་ཁག་ཁག་ཆགས་འདུག་རེད། ཡིན་ན་འདི་གཉིད་དུས་ཡུན་འདི་ཏག་ཏག་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་རེད། འོ་འདི་གཉིད་དུས་ཡུན་འདི་ཏག་ཏག་མ་ཁུག་པ་ཡིན་ན་འདི་གི་ཡོད་ར་ནི་ཉེས་དམིགས་སྐྱོན་ག་རེ་ག་རེ་ཡོད་མེད་ལབ་རྒྱུ་ར། སྐྱོན་ནི་ད་ཆུང་ཙག་འདྲ་ཞིག་ལབ་པ་ཡིན་ན་ད་ཆུང་ཙག་འདྲ་ལབ་པ་ཡིན་ན་དང་པོ་ད་གཉིད་ཏག་ཏག་མ་ཁུག་པ་ལ་བརྟེན་ནས་ནི་ང་ཚོ་གི་ད་གཟུགས་པོ་ནང་ལོགས་ཀྱི་ན་ཚ་མང་པོ་ཞེ་པོ་ཞིག་ནི་རང་བཞིན་མེད་སླེབས་བསྡད་ཡས་ཅིག་ད་ན་འདི་ན་ཚ་དེ་ན་ག་རེ་ག་རེ་ཆགས་འདུག་ན་ནི་དང་པོ་ཀེན་སར། འབྲས་ནད། ནི་ད་དེ་འདྲ་ཨ་རི་དུ་བ་ལ་ནི་Center for Disease Control, Center for Disease Control, Center for Disease Control ལས་ཇུ་ད་ཨ་རི་ག་ཅིག་ཚོགས་པ་ཇུ་ནི་ནད་གཞི་ག་ཅིག་བསྟི་གནས་ཁང་ག་ཅིག་འོ་དེ་ཚོགས་པ་དེ་ཁོ་རང་ཚོ་གི་ཉམས་ཞིབ་སྤེལ་རྒྱུ་དེ་ན་ག་རེ་བསྟན་ཟེར་ན་ནི་sleep deprived ལས་ཇུ་ར། གཉིད་མ་འདང་བའི་མི་དེ་ཚོ་ལ་ནི་འབྲས་ནད་ཕོག་ཡས་ཀྱི་ཉེན་ཁ་དེ་20%་ཀྱི་ནི་ཆེ་འདུག་ལས་ཇུ། ཁོ་རང་གི་དེ་ལས་ཁོ་རང་ཚོ་གི་ནི་རྩོམ་ཤོག་ཞིག་བཏོན་ཤག་ར། བྱས་ཙང་ད་འདི་ལས་བྱས་ད་ནང་བཞིན་ནི་སྙིང་རྩའི་ནད་cardiovascular disease ལབ་ར། Cardiovascular disease ལབ་དེ་སྙིང་རྩའི་ནད་ད་ཨ་ནི་སྙིང་དང་འབྲེལ་བ་ཡོད་རྒྱུ་གི་ན་ཚ་ད་ང་ཚོ་གི་ནི་stroke དང་ནི་stroke བྱས་heart attack བྱས་འདི་ཚང་མ་ནི་ག་རེ་ལབ་ན་ནི་སྙིང་རྩའི་ནད་ར། དེ་ཚོ་ཚང་མ་ཡས་ད་གཉིད་ཏག་ཏག་མ་འདང་བས་ན་ཁོ་ཚོ་ཚང་མ་ནི་ན་ཚ་སླེབས་ཀྱི་ཉེན་ཁ་དེ་ཤུགས་ཆེ་འདུག་ལབ་དགོས་རེད། ད་ག་ནང་བཞིན་ཡང་ན་ཚ་ཅིག་ག་ལབ་ན་རྒྱགས་ནད། རྒྱགས་ནད་obesity ལབ་དེ་ར། Obesity ལབ་དེ་གཉིད་ནི་ཏག་ཏག་མ་ཁུག་པ་ཡིན་ན་གཉིད་མ་འདང་བ་ཡིན་ན་obesity ལབ་དེ་ག་ཅི་ན་གོ་ལབ་ན་ནམ་རྒྱུན་ང་ཚོ་ད་ཁ་ལག་ཟ་ཡ་གི་འདོད་པ་སླེབས་དང་ནི་གྲོད་ཁོག་རྒྱགས་སོ་ལབ་ཡ་དེ་སྐབས་དུ་ཁོ་རང་སྟངས་འཛིན་བྱེད་མཁན་དེ་ད་HPA axis ལབ་ཡ་ཡོད་རེད་ཡོ། འོ་དེའི་ནང་ལོགས་ཀྱི་ད་ཨ་ནི་སྨན་རྫས་གཙོ་བོ་གཉིས་དེ་ནི་ghrelin དང་leptin ལབ་ནི་སྨན་རྫས་གཉིས་ཡོད་རེད་ད། དེ་ཚོ་ལ་ཐ་སྙད་དམིགས་བསལ་ཡོད་མ་རེད། ད་ཨིན་ཇི་ཁོ་རང་ghrelin དང་leptin ལབ་ནི་ད་བོད་ནང་ལ་ད་ལྟ་ཐ་སྙད་མི་འདུག་ཁོ་རང་ghrelin དང་leptin ལབ་བཞག་གི་རེད་ཡ། Ghrelin ལབ་དེ་ག་ལབ་ན་ང་ཚོ་ད་དང་པོ་ཡོད་ར་གྲོད་ཁོག་ལྟོགས་ཡ་སྐབས་དུ་leptin ལབ་ཡ་ག་ཅིག་སྨན་རྫས་དེ་རྫས་དེ་གློད་ཀྱི་རེད་ཡ། Leptin ལབ་ཡ་ག་ཅིག་སྨན་རྫས་དེ་གློད་པའི་སྐབས་དུ་ནི་ང་ཚོ་ད་གྲོད་ཁོག་ལྟོགས་ཡ་ཅིག་གྲོད་ཁོག་ལྟོགས་ཁ་ལག་ཟ་སྙིང་བྲོ་ཡ་གི་འདོད་པ་སླེབས་ཡ་ཞིག་ད་འོ་དེ་རེད་ད། ནི་དེ་སྐབས་དུ་ནི་ང་ཚོ་ད་ཁ་ལག་ཟ་ཁ་ལག་ཟ་ཁ་ལག་ཟ་ནི་རྒྱགས་པའི་དུས་ཚོད་སྐབས་དུ་ད་ཁྱོད་རྒྱགས་ཤག་ལབ་ནི་ད་བརྡ་བཏང་མཁན་ཅིག་རེད། འོ་དེ་སྐབས་དུ་ghrelin ལབ་དེ་གློད་ར་ནི་ཁྱོད་རྒྱགས་ཤག་ལབ་ཡ་དེ་གློད་ཀྱི་རེད། བྱས་ཙང་ད། ང་ཚོ་ནི་དགོང་དག་ཁྱོད་ནི་གཉིད་ཁུག་ཡའི་དུས་ཚོད་སྐབས་ལ་གཉིད་མ་ཁུག་ཡ་དེ་འདྲ་ད་ཡར་ལངས་ཀྱི་ལས་ཀ་འགྲོ་བྱེད་བསྡད་པའི་དུས་ཚོད་སྐབས་དུ་ནི་ག་རེ་བྱེད་ཀྱི་རེད་ཟེར་བ་ན་ཁོ་རང་བཞིན་མི་ཡ་ནི་ཁོ་འདི་ག་ཅིག་སྨན་རྫས་ཅིག་ར། Ghrelin ནས་རྒྱགས་ཤག་ལབ་ཡ་འདི་ག་ཅིག་སྨན་རྫས་འདི་གློད། སྨན་རྫས་ཅིག་མ་གློད་ཅིག་leptin ནས་དེ་འདྲ་ནི་ཡང་བསྐྱར་ནི་ཡང་བསྐྱར་ནི་ཁ་ལག་སྒོ་ནས་ཟ་བསྡད་ཡ་གི་འདོད་པ་ཅིག་ར། འདོད་པ་དེ་ནི་ཡང་བསྐྱར་ཡང་བསྐྱར་སླེབས་ཀྱི་རེད་ཟེར། འོ་དེ་ག་ཅིག་སླེབས་ཀྱི་ལབ་ན་leptin ནས་དེ་རྫས་དེ་ནི་ཁོ་གློད། རྫས་དེ་གློད་པ་སོང་ཙང་ནི་ག་རེ་བྱེད་ཀྱི་རེད་ཟེར་ན་ནི་ཁྱོད་རང་ཁ་ལག་གཅིག་རྩ་ར་པ་ར་ཡོད་གང་བྱུང་མང་བྱུང་ཟ་བསྡད་ཀྱི་འདོད་པ་དེ་སླེབས་ཀྱི་རེད། བྱས་ཙང་ཟ་བསྡད་འདོད་པ་དེ་སླེབས་དུས་ནི་ཁོ་རང་བཞིན་མི་ཡང་ནི་ག་རེ་བྱེད་ཀྱི་ལབ་ན་ཁྱོད་རང་གི་ནི་ལྗིད་ཚད་དེ་ཡར་འཕར་འགྲོ་ཡ་ཞིག་དང་ལྗིད་ཚད་དེ་འཕར་བ་ལ་བརྟེན་ནས་ནི་ཁྱོད་རང་ད་རྒྱགས་ནད་ན་ཡ་དེ་ནི་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད་ཟེར། ནི་གཞན་པ་ཅིག་ག་ལབ་ན་ནི་ད་འདི་དངོས་ནི་ད་གཉིད་ཏག་ཏག་མ་བཏང་བ་ཡིན་ན་ད་དེ་འདྲ་གཉིད་ཀྱི་ནི་བྱེད་ལས་ད་དྲན་པ་སྲ་བརྟན་དང་དེ་ཚོ་བྱེད་དེ་ཚོ་ཡང་ནི་ཏག་ཏག་བྱེད་མ་ཐུབ་པ་དང་དེ་འདྲ་གི་གནས་སྟངས་སླེབས་ཀྱི་རེད། བྱས་ཙང་ནི་ཚན་རིག་པ་དེ་ཚོ་ཁ་ཤས་ཤིག་གིས་ནི་བརྟག་དཔྱད་བྱས་བྱས་ད་ཙི་ཙི། ཙི་ཙི་ཡོད་ར། ཙི་ཙི་ཞིག་ད་བས་གཉིད་ཁུག་མ་བཅུག་བྱས་ཡོད་ར། བས་གཉིད་ཁུག་མ་བཅུག་དེ་འདྲས་ད་བརྟག་དཔྱད་བྱས་བྱས་བདུན་ཕྲག་གཉིས་དེ་འདྲས་ཙི་ཙི་ཞིག་གཉིད་ཅེས་ཁུག་མ་བཅུག་གཉིད་ཅེས་ཁུག་མ་བཅུག་རྒྱུ་དེ་ཡོད་ར། ནི་བདུན་ཕྲག་གཉིས་ནས་གསུམ་རྗེས་ལ་ཡོད་ར། ནི་ཁོ་ཙི་ཙི་དེ་རང་བཞིན་མ་དེ་ཁོ་ད་གྲོངས་འགྲོ་ཡ་ཤི་འགྲོ་ཡ་ཅིག་ར། འོ་དེ་འདྲས་ཀྱི་ནི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་ད་གཉིད་དེ་དེ་གམ་གྱི་ནི་གལ་ཆེན་པོ་དེ་སོ་སོ་གི་ད་གཉིད་ལས་དེ་ལ་ནི་མཐོང་ཆུང་མ་བཏང་བྱས་ནི་གཉིད་དེ་ཏག་དུས་ཡུན་ཅིག་ར། དུས་ཡུན་དེ་ཏག་ཏག་ཁུག་ཡ་ཅིག་ར། འོ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་ན་ད་ད་ལྟ་ཚན་རིག་པ་དེ་ཚོ་གི་ད་གཉིད་ལས་དེ་ད་ཁོ་གཉིད་ཀྱི་བྱེད་ལས་འདི་རེད་ལ་ནི་ད་ངེས་གཏན་ཞིག་ལབ་ཡ་ཡོད་མ་རེད་དེ། ཡིན་ན་ད་གྲུབ་དོན་གཞན་པ་དེ་ཚོ་ལ་ད་མཇུག་འབྲས་གཞན་པ་དེ་ཚོ་ལ་ནི་ལྟ་ཡ་ལྟ་བྱས་ད་དེ་འདྲས་དེ་འདྲས་རེད་ཤག་དེ་འདྲས་དེ་འདྲས་ཡིན་ས་རེད་ལ་ནི་ཁོ་རང་ཚོ་གི་ད་ཚོད་དཔག་བྱས་བསྡད་ཡོད་རེད། ནི་ད་ལྟ་ཡང་ད་ཁོ་རང་ཚོ་ཉམས་ཞིབ་དེ་འདྲས་དུ་མ་བྱས་བསྡད་ཡོད་རེད། བྱས་ བྱས་ཙང་ད་གཉིད་ག་ལ་སླེབས་པའི་སྐབས་དུ་ང་ཚོ་ད་རྨི་ལམ་ལབ་དེ་རང་བཞིན་མ་སླེབས་ཀྱི་རེད། ཌྲིམ་ལབ་དེ། གཉིད་དང་རྨི་ལམ་དེ་ད་ཐད་ཀར་འབྲེལ་བ་ཆགས་བསྡད་རེད་བ། བྱས་ཙང་ད་ནམ་རྒྱུན་ནི་ཁྱོད་ད་ཆུ་ཚོད་7་8་ཙམ་གཉིད་ཁུག་པའི་སྐབས་དུ་གཉིད་ལམ་དེ་ནི་ཁྱོད་ཆུ་ཚོད་2་རིང་ག་གཉིད་ལམ་བཏང་དགོས་རེད་ལབ་དགོས་རེད། ད་ཆུ་ཚོད་2་རིང་ག་གཉིད་ལམ་བཏང་དགོས་རེད། བྱས་ཙང་གཉིད་ལམ་དེ་ནི་གཉིད་ཀྱི་ནི་སྨིག་རྒྱུ་མྱུར་མ་དང་སྨིག་རྒྱུ་མྱུར་མིན་གྱི་ནི་ནོན་རེ་པིཌ་སྨིག་རྒྱུ་མྱུར་མིན་དང་སྨིག་རྒྱུ་མྱུར་མ་གཉིས་འདི་གཉིས་ཆ་ནང་ལོགས་ལ་ནི་གཉིད་ལམ་དེ་ག་རེ་བྱེད་དགོས་ན་གཉིད་ལམ་དེ་བཏང་དགོས་རེད། ཡིན་ན་གཉིད་ལམ་ཁྱོད་རང་གི་གཉིད་ལམ་དྲན་པ་གསལ་བོ་བྱས་ནས་དཔེ་གསལ་བོ་ཞེ་པོ་དྲན་པ་གསོ་ཡ་ཞིག་འདུག་འོ་དེ་མང་ང་དེ་ག་དུས་ཞུ་དགོས་ལབ་ན། རེམ་སི་ལིབ་སྐབས་དུ་ནི་རེམ་སྨིག་རྒྱུ་མྱུར་མའི་གཉིད་ཁུག་པའི་དུས་ཚོད་དེ་གི་ནི་རིམ་པ་དེ་སྐབས་དུ་ནི་གཉིད་ལམ་བཏང་དགོས་ཀྱི་རེད། དེ་གི་དྲན་པ་གསལ་བོ་བྱས་ནས་ནི་གསོ་ཡ་ཞིག་དང་འོ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་གཉིད་ལམ་ལ་དེ་ནི་ཡང་ཁག་ཁག་ཆགས་སླེབས་དུས་ནི་མི་ཁ་ཤས་ལ་ད་གཉིད་ལམ་ནང་ལོགས་ལ་ད་ང་ཚོ་གི་black and white ལབ་རོ། ནི་ཁ་དོག་དཀར་ནག་གཉིས་ཆ་ཁ་དོག་དཀར་ནག་གཉིས་ཆ་གཉིད་གཅིག་པོ་གིས་ནི་གྲུབ་བཞག་རྒྱུ་ག་ཅིག་ནི་རྨི་ལམ་བཏང་བ་མ་གཏོགས་ནམ་རྒྱུན་གྱི་ན་ང་ཚོ་རྒྱུན་ལྡན་མཐོང་བཞག་ཡ་ག་ཅིག་ད་ཁ་ཅིག་ཁ་དོག་དཀར་དམར་ཚང་མ་མཐོང་བཞག་ཡ་ཅིག་ད་འོ་དེ་སླེབས་ཡོད་མ་རེད། དེ་ད་བྱེ་བྲག་བྱེ་བྲག་ལ་ནི་རག་བཞག་རྒྱུ་ད་རག་ལུས་བཞག་རྒྱུ་ཆགས་བསྡད་ཡོད་རེད། དེ་ནས་ནི་ད་རྨི་ལམ་ལ་ཡོད་ར་ནི་རྨི་ལམ་གྱི་ད་འགྲེལ་བཤད་དང་རྨི་ལམ་གྱི་ནི་ལས་ཀ་ག་རེ་རེད་ད་ནི་འདི་ལས་ཀྱི་ར་འདི་ཡང་ད་དེ་འདྲ་གཅིག་པ་གཅིག་རྐྱང་རེད། ནི་ད་འདིའི་ཐོག་ལ་ནི་ག་ལ་འོ་ར་དམིགས་བསལ་གྱི་ནི་ཚན་རིག་པ་འདི་ཚོ་གི་ཉམས་ཞིབ་བྱེད་བསྡད་ཡ་ཞིག་མ་གཏོགས་ནི་ད་གཉིད་ལམ་གྱི་ལས་ཀ་འདི་རེད་ལབ་ནས་ནི་བཤད་ཐུབ་མཁན་ཞིག་དེ་འདྲ་ད་འདི་རེད་ལབ་ནས་དམིགས་བསལ་ཡོད་མ་རེད། ཡིན་ན་ད་ཡོངས་གྲགས་ད་ཚན་རིག་པ་མང་པོ་ཁོ་རང་ཚོ་གི་ད་རྣམ་གཞག་དང་ནི་བསམ་ཚུལ་མང་པོ་ཞིག་བཏོན་ཡོང་དུས་ད་འདི་ནང་ལོགས་ནས་ཁས་ལེན་བྱས་ཡོངས་གྲགས་གཅིག་དེ་ག་རེ་ཆགས་འདུག་ལབ་ན་ནི་དུས་རབས་20་ནང་ལོགས་ལ་ནི་སིག་མོན་ཕྲུད་ལབ་ཀྱི་རེད། ཁོ་རང་གི་ནི་ག་རེ་ཁོ་རང་གི་ནི་རྣམ་གཞག་ཞིག་བཏོན་ཡོད་རེད། དེ་རྣམ་གཞག་དེ་ག་རེ་ལབ་ཟེར་བ་ན་ནི་ཤེས་ཚོར་དང་མ་བྲལ་བའི་སེམས་ཁམས་ཀྱི་སྒེའུ་ཁུང་ལྟ་བུ་དེ་ཆགས་བསྡད་ཡོད་རེད། སོ་སོ་གི་unconscious mind ལབ་ར། ཤེས་ཚོར་དང་མ་བྲལ་བའི་སེམས་ཁམས་ཀྱི་ནི་སྒེའུ་ཁུང་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་རྨི་ལམ་དེ་ག་རེ་ཆགས་བསྡད་ཡོད་ལབ་ན་སོ་སོ་གི་ནམ་རྒྱུན་ད་སོ་སོ་ལ་ནི་དགོས་ཡས་ཀྱི་རེ་བ་ཤུགས་ཆེན་པོ་ནི་དགོས་འདོད་ཆེན་པོ་ཡོད་རྒྱུ་ག་ཅིག་རེ་བ་སྐོང་ས་ག་ཅིག་ནི་ད་རེ་བ་སྐོང་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། གཉིད་ལམ་ནང་ལོགས་ལ་ནི་སོ་སོ་ནམ་རྒྱུན་བྱེད་ཐུབ་ཡས་མེད་རྒྱུ་ནམ་རྒྱུན་སྒྲུབ་ཐུབ་ཡས་མེད་རྒྱུ་ག་ཅིག་ནི་ལས་ཀ་དང་ནི་བྱ་བ་དང་ད་ཅིག་རེ་བ་དེ་ཚང་མ་རྨི་ལམ་ནང་ལོགས་ལ་ཏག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 ་སྒྲུབ་ཐུབ་ཀྱི་ཡོད་དུས་ཁོ་འོ་དེ་ཚོ་ད་སྐོང་ས་ག་ཅིག་གནས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ལབ་ནི་ད་ཁོ་རང་གི་དེ་འདྲས་ནི་སིག་མོན་ཕྲུད་ལབ་དེ་ལབ་བཞག་ཡོད་རེད་ཡ། དེ་ནས་ཡང་རྣམ་གཞག་གཞན་པ་ཅིག་ག་རེ་ལབ་དགོས་ལབ་ན་གཉིད་ལམ་དེ་ནི་ག་ལ་ཉེན་བརྡ་ནི་གྲ་སྒྲིག་གི་རྣམ་གཞག་ད་threat simulation theory ལབ་ཞིག་དང་། དེ་ག་རེ་ལབ་དགོས་ལབ་ན་ད་མཚམས་མཚམས་ང་ཚོ་གཉིད་ལམ་བཏང་བའི་སྐབས་དུ་ནི་སོ་སོ་ད་ཡིག་ཚད་ན་ཡིག་ཚད་གྲ་སྒྲིག་བྱས་མེད་ར་ནི་དངངས་སྐྲག་ཆེ་ད་འདི་གཉིད་ལམ་མང་ཆེ་ག་ལ་སོ་སོ་དངངས་སྐྲག་དང་ཞེད་སྣང་དང་དེ་འདྲས་ཀྱི་གཉིད་ལམ་བཏང་གི་འདུག་འོ་དེ་ཚོ་ག་རེ་ལབ་དགོས་ལབ་ན་ནི་threat simulation ལབ་དེ་རེད། Threat simulation ལབ་ན་ག་རེ་ལབ་དགོས་ལབ་ན་ཁྱོད་རང་གི་ད་ཡོང་རྒྱུ་བསྡད་པའི་ད་ཁྱོད་རང་གི་ནི་ལས་ཀ་ཡིན་ནའི་རེད། ད་ལས་འཆར་ནི་ད་ག་ནང་བཞིན་ད་ག་རེ་ཡོད་ནའི་ད་ཚོགས་འདུ་ག་རེ་ལ་སོགས་པ་ད་གལ་ཆེན་པོ་དེ་འདྲ་ག་རེ་སླེབས་ཡོད་ནའི་ད་དེ་ཚོ་ནི་གྲ་སྒྲིག་ཡག་པོ་དེ་ཚོ་ལ་ནི་གྲ་སྒྲིག་ཡག་པོ་ཡོང་བའི་ཆེད་དུ་ད་ཁྱོད་རང་ལ་ཉེན་བརྡ་ཁྱོད་རང་ལ་སྔོན་བརྡ་འོ་དེ་བཏང་མཁན་ག་ཅིག་རེད་ད་འདི་བཏང་མཁན་འདྲ་ཅིག་རེད་ལབ་ནི་ད་ཁོ་རང་གི་ད་འདི་གི་ད་threat simulation theory ལབ་ཅིག་ར་འོ་དེ་གི་ནི་ད་ག་རང་ལབ་བསྡད་རེད་ཡ། བྱས་ཙང་ད་འདི་རྗེས་ལ་ང་ཚོ་གི་ནི་sleep disorder ལབ་ར་ནི་གཉིད་འཁྲུག་སྐྱོན་གྱི་ནད་གཞི། ད་sleep disorder ཡོད་ར་ནི་ད་ཁ་ཤས་ཤིག་ལབ་པ་ན་གཉིད་འཁྲུག་སྐྱོན་འགའ་ཞིག་ར། དང་པོ་དེ་ག་ལ་གཉིད་ཡེར་ལབ་དེ་ར། གཉིད་ཡེར་ལབ་ཡེར་ལབ་ན་ང་ཚོ་ད་སད་པའི་དུས་ཚོད་ད་གཉིད་མ་ཁུག་བྱས་དགོང་དག་ནི་ཁྱོད་རང་ག་ཅིག་ཉལ་ཁྲི་ཀ་ལ་ནི་ཆུ་ཚོད་10་པ་ནས་འདི་འདྲས་སྒོ་བཞག་གློག་བསད་ཚང་མ་བྱས་པ་ན་ཆུ་ཚོད་3་པ་4་པ་ལ་བེད་དགོས་ར་གཉིད་མ་ཁུག་པའི་དེ་འདྲ་གནས་སྟངས་ཤིག་དང་། འོ་དེ་ཡང་ཉི་མ་གཅིག་གཅིག་པོ་ལ་འོ་མར་དང་དུས་ཚོད་རིང་པོ་བེད་ཉི་མ་རྟག་པར་འདི་འདྲས་ཡོང་བསྡད་ཤིག་དང་། འོ་དེ་ལ་ནི་གཉིད་ཡེར་བ་ཟེར་དེ་ནི་ཨིན་ཇི་ནང་ལ་insomnia ལབ་ཤིག་དང་། འོ་དེ་ཆགས་བསྡད་རེད་ཡ། བྱས་ཙང་ད་དེ་རྒྱུ་རྐྱེན་འགྲོ་དེ་གཙོ་བོ་གཅིག་དེ་ག་རེ་ཆགས་འདུག་ལབ་ན་ནི་སོ་སོ་ལ་ནི་ད་ནི་སེམས་ཁྲལ་ཤུགས་ཆེན་པོ་ཡོད་པ་དང་སེམས་ངལ་ཤུགས་ཆེན་པོ་ཡོད་པ། stress ལབ་ར་ཨིན་ཇི་ནང་ལོགས་stress ཤུགས་ཆེན་པོ་ཡོད་པ་དང་anxiety ནི་སེམས་ཁྲལ་དེ་འདྲ་ཤུགས་ཆེན་པོ་ཡོད་པ་དེ་འདྲས་ཀྱི་ད་རྐྱེན་ལ་བྱེད་པ། ཡང་རྐྱེན་གཞན་པ་ཅིག་ག་རེ་ཆགས་འདུག་ལབ་ན་ནི་ད་གཉིད་མ་ཁུག་གོ་ནི་ཁ་ལག་རྒྱགས་ཚད་ནི་ཁ་ལག་རྒྱགས་ཚད་ཟ་ནི་ཁ་ལག་རྒྱགས་ཚད་ཟ་ཚར་བ་ནི་ལམ་སང་ཉལ་བ་ན་ད་དེ་འདྲས་ཀྱི་ན་གཟུགས་པོ་ནང་ལོགས་ལ་ད་མ་བདེ་བ་དེ་འདྲས་བྱེད་ཆོག་ནི་ཡང་གཉིད་མ་ཁུག་པའི་དེ་འདྲས་ཀྱི་གནས་སྟངས་སླེབས་ཀྱི་རེད། བྱས་ཙང་ད་insomnia ལབ་ད་གཉིད་ཡེར་བ་ལབ་དེ་ད་ཁོ་རང་གི་ད་རྒྱུ་རྐྱེན་འགྲོ་དེ་ད་ཅིག་སོ་སོ་གཟུགས་པོ་གི་ནང་ལོགས་ལ་ནི་སེམས་ངལ་དང་ནི་སེམས་ཁྲལ་དེ་འདྲ་ཤུགས་ཆེན་པོ་ཡོད་པ་དང་། ཡང་ན་མ་ཉལ་གོང་ནས་ནི་ཅིག་ཁ་ལག་ཟ་ཡ་དང་ནི་ཅིག་མཚམས་མཚམས་ད་ཀེ་ཧྥིན་གྱི་རིགས་ཁོག་ད་ག་ལབ་རེད། ཇ་བཏུང་ཡ་ལ་སོགས་པ་དང་ཀོ་ཧྥི་བཏུང་ཡ་ལ་སོགས་པ་དེ་ཚོ་ལ་བརྟེན་ནས་ནི་བྱུང་གི་རེད། དེ་ནས་གཉིས་པ་དེ་གཉིད་འབོག་ལབ་དེ་narcolepsy ལབ་དེ། གཉིད་འབོག་ལབ་དེ་ད་narcolepsy ལབ་དེ་ག་རེ་ལབ་དགོས་རེད་ཆགས་དེ་ཁོ་ན་ཚ་དེ་ག་རེ་ཆགས་ལབ་ན་གཉིད་འབོག་ལབ་དེ། ནི་དུས་མ་ཡིན་པ་ལ་གཉིད་ཧོབ་ཀ་ལ་གཉིད་བྲོ་ཡ་ཞིག་དང་། ནམ་རྒྱུན་ང་ཚོ་ཉི་མའི་གུང་ལ་འདི་འདྲས་ང་ཚོ་ད་ང་འགྲོ་ན་སློབ་ཚན་འདི་འདྲས་ཁྲིད་བསྡད་ཡོད་ག་འདུག་དེ་ན་གཉིད་བྲོ་མ་ར་གཉིད་ཁུག་མ་ར། དེ་མིན་པར་narcolepsy ལབ་དེ་ག་འདྲས་བྱུང་ན་སོ་སོ་གཅིག་ལས་ཀ་འདྲ་བྱེད་བསྡད་ཡོད་ག་འདུག་ཧོབ་ཀ་ར་བེད་ཀོ་ལམ་སང་གཉིད་བྲོ་ཡ་ཞིག་དང་། འདི་སྐབས་དེ་གཉིད་བྲོ་ཡ་དེ་ག་ལ་ནམ་རྒྱུན་ང་ཚོ་གཉིད་འགོ་བཙུགས་དུས་ཉི་མ་ངས་བརྗོད་གཞི་ནང་ལབ་ཡོད་ར། གཉིད་དེ་དང་པོ་ད་གཉིད་དང་པོ་ཁྱོད་པ་ལང་ག་ལ་ད་ཉལ་བྱས་ར། གཉིད་དང་པོ་དེ་ག་ན་སླེབས་ན་ཁོ་རང་གི་རིམ་པ་non-rapid མིག་འགུལ་མྱུར་མིན་གྱི་གཉིད་ནང་ལོགས་སླེབས་ཀྱི་རེད་ཡོད། བྱས་ཙང་narcolepsy་ལབ་དེ་ལ་ག་རེ་ཁྱད་ཆོས་ལབ་ན་ཁོ་ཐད་ཀར་ཡོད་ར་ནི་rapid eye movement་ནང་མཆོང་། rapid eye movement་ནང་ཁ་ཐུག་སླེབས་བྱ་ཡ་ཅིག་ར། འོ་དེ་ཆགས་འདུག་ད་དེ་མཚམས་མཚམས་ནི་ད་མི་དེ་འདྲ་གད་མོ་ཤུགས་ཆེན་པོ་ཞུ་ཤོར་སྡོད་དུས་ཧོབ་ཀར་ད་ན་ཚ་འདི་ཡོད་མཁན་དེ་ཚོ་ལ་ལབ་དགོས་རེད། ད་གད་མོ་ཤུགས་ཆེན་པོ་ཞུ་ཤོར་སྡོད་སྐབས་དུ་རྡོག་ལ་གཉིད་ཤོར་ཡ་དེ་འདྲ་དང་། ཡང་ལས་ཀ་ཅིག་ཤུགས་ཆེན་པོ་ཅིག་བྱེད་དགོས་དུས་ཡང་རྡོག་ལ་གཉིད་ཤོར་ཡ་དེ་འདྲ་གི་ད་གནས་སྟངས་ཧོབ་ཀོབ་ད་ཅིག་ལམ་སང་ལམ་སང་གཉིད་བྲོ་ཡ་ཞིག་དང་འོ་དེ་འདྲ་གི་གནས་སྟངས་སླེབས་ཡ་ཅིག་ནི་ན་ཚ་ཆགས་བསྡད་ཡོད་རེད་ལབ་ཡོད་ར། ད་འདི་གི་རྒྱུ་རྐྱེན་འགྲོ་ཤེས་པ་ན་ད་རྒྱུ་རྐྱེན་འདི་རེད་ལབ་ནི་ནི་ཅིག་སྟོན་ཡས་ཡོད་ལབ་ན་ཡོད་མ་རེད་ན། ད་སོ་སོ་ག་ཅིག་ནི་ཕ་མེས་ནས་བྱུང་བཞག་དགོས་ཀྱི་ནད་གཞི་ཡིན་སྲིད་པ་རེད། ནི་ཕ་མེས་ནས་ད་སོ་སོ་གི་ཕ་མ་ཡ་ན་ཚ་དེ་ཡོད་མཁན་ན་སོ་སོ་ལ་ན་ཚ་དེ་ན་ཡ་ག་ཅིག་ད་ཉེན་ཁ་བརྒྱ་ཆ་ནི་10-15་ཙམ་གྱི་མཐོ་བ་ཡོད་ཡ་ད་དེ་འདྲ་གི་གནས་སྟངས་སླེབས་པ་རེད། གཉིས་པ་གཅིག་དེ་ད་རིགས་རྫས་ཀྱི་ཆ་ནས་ད་རིགས་རྫས་འགྱུར་ལྡོག་དང་དེ་འདྲ་གི་ནི་རྐྱེན་པས་ནི་ཡིན་ཆོག་གི་རེད། ནི་ད་narcolepsy་ག་ཅིག་བརྙན་ཆུང་ཆུང་ཅིག་ཡོད་ཡ། འོ་དེ་ད་ལྟ་ཏིས་ནི་སྟོན་ཡིན་ར། དེ་ནི་གསུམ་པ་དེ་ག་ལབ་ན་ནི་གཉིད་སྐབས་དབུགས་འགག་པ་ལབ་དོ། ད་ལྟ་sleep apnea་ལབ་དེ། གཉིད་སྐབས་དུ་གཉིད་ཁུག་དེ་སྐབས་དུ་ད་དབུགས་འགག་ཁོ་ག་ཅི་ལབ་ན་ང་ཚོ་གཉིད་ཁུག་དེ་ར། གཉིད་ཁུག་དེ་དུས་ནི་ག་ཅི་ལབ་ན་ཁོ་གཉིད་ཁུག་པ་ཡིན་ན་ང་ཚོ་དབུགས་བཏང་དགོས་ར། དབུགས་བཏང་མ་ཐུབ་བྱས་དབུགས་ལམ་དེ་འགག་འགྲོ་གི་ར། དབུགས་ལམ་དེ་ག་འདྲས་འགག་དགོས་ལབ་ན་ཁོ་རང་ལ་དབྱེ་བ་གཉིས་ཡོད་རེད། Obstructive sleep apnea་དང་ནི་central sleep apnea་ལབ་ན་དབྱེ་བ་གལ་ཆེ་གཉིས་ཆགས་བསྡད་རེད་ཡ། དེ་ནང་ལ་obstructive sleep apnea་ལབ་དེ་ག་ཅི་ལབ་ན། དེའི་སྐབས་དུས་ར་གཉིད་ཁྱོད་རང་ག་ཅིག་དབུགས་ལམ་ན་ཡོད་བཞག་རྒྱུ་འདི་ན་ངས་དེ་རི་མོ་སྟོན་ཡོད་དེ། དབུགས་ལམ་ན་ཡོད་བཞག་རྒྱུ་ག་ཅིག་དེ་དབུགས་ལམ་ན་ཡོད་བཞག་རྒྱུ་ག་ཅིག་རྐྱེན་འགྲོ་ཞིག་ཏུ། རྐྱེན་དེ་ནམ་རྒྱུན་ན་ཁོ་དབུགས་འགྲོ་ས་ཏག་ཏག་ཡོད་རེད་ད། དབུགས་འགྲོ་ས་ཏག་ཏག་ཡོད་རེད་དེ་ཡིན་ན་ད་དེའི་སྐབས་དུ་ག་ཅི་ལབ་ན་obstructive sleep apnea་དེའི་སྐབས་དུ་དེའི་གི་ནི་དབུགས་ལམ་ན་ཡོད་བཞག་རྒྱུ་ག་ཅིག་ཤ་གནད་ཅིག་ཡོད་ར། ཤ་གནད་དེ་ཡོད་ར། ནམ་རྒྱུན་ན་ང་ཚོ་ནི་ཁོ་རང་ནི་འཁུམ་ད་contraction་དེ་ཡོད་ར། འཁུམ་ནི་དེ་ཡོད་ར། ད་དེའི་སྐབས་དུ་ཡོད་ར་ཁོ་relax་བྱས་བྱས། ལྷོད་ལྷོད་བྱས་བསྡད་ཡོང་དུས་ར། ལྷོད་ལྷོད་བྱས་བསྡད་ཡོང་དུས་ཁོ་རང་གི་ནི་འདི་ཆེན་པོ་ཆགས་བྱས་ནི་ག་ཅི་ལབ་ན་ཁོ་དབུགས་ལམ་དེ་བཀག་དབུགས་ལམ་དེ་བཀག་པ་སོང་ཙང་ནི་ཁོ་དབུགས་བཏང་མ་ཐུབ་ནི་ཧོབ་ཀ་ལ་ནི་ཡ་གཉིད་སད་འགྲོ་དང་། ཧོབ་ཀ་ལ་གཉིད་སད་ནི་ནི་ཅིག་དབུགས་རིང་ཞིག་བཏང་། དབུགས་རིང་ཞིག་བཏང་བྱས་ཡང་འདི་དབུགས་རིང་ཞིག་བཏང་ནི་ཡང་རང་འཇགས་ཉལ། ད་དེའི་སྐབས་དུ་ནི་དཀའ་ངལ་ཅིག་ག་ལབ་ན་གཉིད་ཡོད་ར། ད་ཅིག་སྤུས་ཚད་ལྡན་པའི་གཉིད་མ་ཁུག་ཡས་གཉིད་མ་ཤོར་ཡས་ཅིག་དང་འོ་དེའི་ཉེན་ཁ་ཡོད་རེད་ཡ། བྱས་ཙང་གཉིས་པ་དེ་central sleep apnea་ལབ་དེ། central sleep apnea་ལབ་དེ་ག་རེ་ཆགས་འདུག་ལབ་ན་ནི། ཀླད་པ་ཁོ་རང་ནང་ལོགས་ཀྱི་ད་གཉིད་ཁུག་པའི་སྐབས་དུ་ཁོ་ནི་དབུགས་ནི་འབྱིན་རྔུབ་ཀྱི་ཆེད་དུ་ནི་ཁོ་བརྡ་ཏག་ཏག་བཏང་ཡ་ཅིག་ར། ནི་ཤ་གནད་ཚོ་ལ་བརྡ་ཏག་ཏག་བཏང་ཡ་ཅིག་ར། འོ་དེ་བརྡ་དེ་ནི་ཏག་ཏག་མ་འཕྲོད་པ་དང་བརྡ་དེ་ཏག་ཏག་བཏང་མ་ཐུབ་པ་ལ་བརྟེན་ནས་ནི་ཡང་ན་ཚ་བྱུང་བཞག་དགོས་ཆགས་བསྡད་ཡོད་རེད་ལབ་ཡ་ར། བྱས་ཙང་ད་འོ་དེ་ནི་sleep apnea་ལ་གཉིད་སྐབས་དུ་དབུགས་ནི་འགག་པ་ལབ་ཤག་འདི་སྐབས་དུ་ནི་མཚམས་མཚམས་དེ་འདྲ་ང་ཚོ་ད་snore་བྱེད་དོ། snore་བྱེད་མཁན་དེ་ཚོ་ལ་འདི་ལྟ་ལབ་དོ། ཁོ་ག་ཅི་ན་ཁོ་དབུགས་དེ་ཏག་ཏག་བཏང་མ་ཐུབ་ནི་ཁོ་དེ་དེ་འདྲ་འདི་སྐབས་དུ་ནད་རྟགས་ཤུགས་ད་གཉིད་སྐབས་དབུགས་འགག་པ་ལབ་ཤག sleep apnea་ག་ནད་རྟགས་ཤུགས་ཆེན་པོ་གཅིག་ནད་རྟགས་གཅིག་ག་རེ་ཆགས་འདུག་ལབ་ན་ནི་ན་ང་ཚོ་གི་ད་དགོང་དག་ཉལ་བའི་སྐབས་དུ་ཧབ་རི་འགྲོ་ཞིག་ལབ་དོ། snore་ཡོད་ར་ཤུགས་ཆེན་པོ་སྐད་ཤུགས་ཆེན་པོ་རྒྱག་མཁན་ཞིག་དོ། འོ་དེ་ནད་རྟགས་གཅིག་འདི་ལབ་དགོས་རེད། བྱས་ཙང་འདི་ཡོད་མཁན་ཡིན་ན་ནི་སོ་སོ་ཡང་བརྟག་དཔྱད་བྱེད་ག་འགྲོ་ཡ་ཅིག་ར། འོ་དེ་གལ་ཆེན་པོ་རེད། དེ་ནས་བཞི་པ་དེ་ག་ལོ་གཉིད་འཐིབས་ལབ་དེ་sleep paralysis་ལབ་དེ་ར། ད་འདི་sleep paralysis་ལབ་དེ་ད་སྤྱིར་བཏང་ད་ག་རེ་ལབ་ན་ནི་ད་གཉིད་སད་འགྲོ་ཡོད་པའི་དུས་ཚོད་སྐབས་དུ་ད་གཉིད་ཡོད་ར། གཉིད་སད་འགྲོ་ཡོད་པའི་དུས་ཚོད་སྐབས་དུ་ནི་ཡོད་བཞག་རྒྱུ་ད་འདི་སྐབས་དུ་བྱུང་བཞག་རྒྱུ་ག་ཞིག་ནད་གཞི་ཆགས་འདུག་འདི་སྐབས་དུ་ག་ལབ་ན་ཁྱོད་རང་ནི་སོ་སོ་ཡོད་ར། སོ་སོ་དྲན་པ་ཡོད་ར། ད་སོ་སོ་གཉིད་ན་ཡོད་མ་རེད། ད་སོ་སོ་གཉིད་སད་པ་འདྲ་བོ་ཡོད་ར། ད་ཡིན་ན་ཁྱོད་རང་གི་ནི་གཟུགས་པོ་དེ་ཚོ་འགུལ་སྐྱོད་བཏང་མ་ཐུབ་ཡ། ཁྱོད་རང་ཅིག་མིག་གདངས་དགོས་ཟེར་ན་གདངས་མ་ཐུབ་ཡ། ལག་པ་འགུལ་སྐྱོད་རྒྱག་དགོས་ཟེར་ན་རྒྱག་མ་ཐུབ་ཡ། དེ་འདྲ་གི་གནས་སྟངས་དེ་ལ་སླེབས་དུས་དེ་ལ་གཉིད་འཐིབས་ལབ་དགོས། sleep paralysis་ལ། ད་ཚོགས་ད་ག་ལབ་དགོས་རེད། ད་ཅིག་རིག་གཞུང་ཁག་མ་འདྲ་བ་མ་འདྲ་བ་དེ་ནང་ལ་ད་ཅིག་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ལ། ད་ཁ་ཤས་ཀྱིས་ལ་ག་ལབ་ནི་ང་ནི་དགོང་དག་ག་རེ་གདོན་འདྲེ་གིས་མནན་གྱི་འདུག་ཅིག་ལབ། དེ་ཚོ་ད་ཡོངས་གྲགས་འདྲ་ཆགས་བསྡད་ཡོད་རེད། ད་ཚོགས་ད་ག་ལབ་དགོས་རེད། ད་རིག་གཞུང་ག་བ་ཡིན་ན་ད་རང་ནི་ང་དགོང་དག་གདོན་འདྲེ་གིས་མནན་སོང་ནི་ཅིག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 ་བྱས་སོང་གཉིས་གཉིས་བྱས་ལབ་ཆོག་འདི་ཚང་མ་དེ་ག་ལབ་ན་གཉིད་འཐིབས་ཆགས་བསྡད་ཡོད་རེད། གཉིད་འཐིབས་ཆགས་ཡོད་དུས་ག་ལབ་ན་ནི་ཁྱོད་གཟུགས་པོ་དེ་ཚོ་འགུལ་སྐྱོད་བཏང་མ་ཐུབ་དུས། འགུལ་སྐྱོད་བཏང་མ་ཐུབ་པ་སོང་ཙང་ནི་ད་ཅིག་དེ་སྒང་ལ་མནན་བསྡད་རྒྱུ་འདྲ་ཅིག་ཚོར་བ་སླེབས་ཡོད་ར། མནན་བསྡད་རྒྱུ་ཚོར་བ་སླེབས་དུས་ནི་ཁྱོད་ད་གདོན་འདྲེ་གིས་མནན་སོང་ལབ་ཡ་དེ་འདྲ་གི་ད་གནས་སྟངས་སླེབས་ཤག་ད་འོ་དེ་ཆགས་བསྡད་ཡོད་རེད་ལབ་ཡོད། བྱས་ཙང་ད་འདི་ལ་དེ་འདྲ་བརྙན་ཆུང་ཆུང་ཅིག་བརྙན་དེ་ག་ལབ་ན་དེ་འདྲ་ནི་ང་ཚོ་གི་གཉིད་ག་ཞིག་དེ་ཞིག་ཏུ་ག་རེ། གཉིད་ཕོག་ག་ཞིག་གཉིད་narcolepsy། ད་འདི་ག་ལབ་ན་ནི་འདི་ག་ཅིག་རེད། ཁྱི་གཉིས་ཡོད། ཁྱི། And here's that just playing, and obviously that's, you see there's a partial attack ཁོ་རང་གཉིས་དོན་དག་དེ་འཁྲུག་པོ་ཞུ་ཡོད་ད། རྩེད་མོ་ཞུ་ཚར་དུས་ད། རྩེད་མོ་ཞུ་ཚར་དུས་འཁྲུག་པོ་དཔེ་ཡོད་ད། Here it is, you see? Here it is, you know. That's it, they're both completely paralyzed by the excitement, you see? They cannot move. No muscle paralysis, complete muscle paralysis. Look at this. Absolutely no muscle tone whatsoever. Like during rapid. དེ་དང་ད་དེང་གི་བས་འཁྲུག་པོ་ཞུ་བྱས་གྲུང་པོ་ཞུ་བྱས་རྩེད་མོ་ཞུ་རྩེད་དེ་དང་ཧོབ་ཏུ་ད་དེ་འདྲས་གཉིད་བྲོ་འདྲ་ཞིག་དང་འོ་དེ་ལ་ད་དེ་ག་ལོ་ན་གཉིད་འབོག་ལས་ན་ཚ་ཞིག་དང་ཁྱི་ལ་དེ་ཡོད་བཞག་རྒྱུ་རེད། གཉིད་གཞན་པ་ཡང་བྱིས་པ་དེ་འདྲ་ལ་ཡོད་བཞག་རྒྱུ་གི་གཉིད་མི་འདུག་རེད། འདི་ངས་ཁྱི་ལས་མེད། སྟོན་མེད་ཡ། ད་འདི་རྗེས་ལ་ནི་ད་གཉིད་གྲིབ་ལབ་ན་ད་ཉི་མ་ད་ཅིག་རིག་གཞུང་ཁག་མ་འདྲ་བ་མ་འདྲ་བ་ནང་ལོགས་ལ་ད་ང་ཚོ་གི་sleep paralysis ལབ་དེ་ལ་འགྲེལ་བཤད་རྒྱག་སྟངས་ཁག་ཁག་འགྲོ་ཆགས་ཡོད་དུས། ད་འདི་ག་རེ་ལབ་ན་ད་ཅིག་ཉི་མ་རི་མོ་འདི་མིང་ལ་ད་nightmare ལབ་དེ་རེད་དོ། ནི་བྲིས་མཁན་དེ་ད་Henry Focel ལབ་ཞིག་ནི་དུས་རབས་18ནང་ལོགས་ལ་བྲིས་བཞག་རྒྱུ་རེད་ཤག་ད་འདི་རྡོག་རྡོག་འདི་གཉིད་གྲིབ་སྟོན་ཞིག་ད་ནི། བུ་མོ་ཞིག་ཉལ་བསྡད་དང་བུ་མོ་དེ་ཉལ་བསྡད་རྒྱུ་མོ་རང་ག་ཅིག་ནི་བྲང་ཁོག་དེ་སྒང་ལ་ནི་ཅིག་གདོན་འདྲེ་འདྲ་བོ་ཞིག་དེ་འདྲས་བསྡད་བསྡད་རྒྱུ་འདྲ་བོ་ཞིག་དེ་འདྲས་རི་མོ་བྲིས་རྒྱུ་རི་མོ་སྐད་གྲགས་ཆེན་པོ་ཆགས་བསྡད་རེད་ཡ། འོ་དེ་ད་རིག་གཞུང་ཁག་མ་འདྲ་བ་ནང་སྟོན་སྟངས་ཁག་ཁག་འདྲ་བོ་བྱས་ནི་ད་འདི་རེད་ལབ་ཡ། བྱས་ཙང་ནི་ད་དེ་རིང་ག་ཅིག་སློབ་ཚན་འདི་ནི་ད་ག་རང་ཡིན། ནི་ད་རྗེས་མ་འཛིན་གྲྭའི་སྐབས་དུ་ནི་ད་ང་ཚོ་གི་ནི་ཀླད་པ་དང་འབྲེལ་བ་ཡོད་པའི་ནི་དྲན་པ་དང་ནི་སྦྱང་ཤེས་དང་ནི་འདི་ཚོའི་སྐོར་ལ་ནི་རིམ་པས་སློབ་ཁྲིད་བྱེད་ཀྱི་རེད་ལབ། ལགས་སོ། ནི་ཐུགས་རྗེ་གནང་།